ཚང་མ་ལ་འཚམས་འདྲི་དེ་ཞུ་ཡ་དང་། ཨ་ནི་ཡང་དེང་སང་ཚོ་ཕྱི་ལོ་2025ལོའི་ཕྱི་ཟླ་4པའི་ཡང་ཚེས་4ཉིན་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ཉིད་སྐོར་ལ་ཨ་ད་དེ་རིང་བརྙན་ཐུང་87དེ་གཅིག་གསན་ནས། དེ་བཞིན་དེ་མཉམ་དེང་སང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ད་ལྟ་སྤྱིར་བཏང་ཡང་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་གལ་ཆེ་གཞན་པ་གསུམ་སྐོར་ལ་ཨ་ནི་ཡང་དེང་སང་ད་ཐུང་ཐུང་ཅིག་བཤད་ནས། ད་འཕོ་འགྱུར་དང་པོ་དེ་ད་དེ་ད་ཁ་སང་སྤྱི་ཟླ་4པའི་ཚེས་2ཀྱི་ཉིན་སོགས་ལ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཨ་རི་མཉམ་དུ་ཚོང་རྒྱག་མཁན་དེར་ད་ཅིག་ད་རྒྱལ་ཁབ་མང་ཆེ་བ་ཅིག་ལ་ཚོང་གི་ཐོག་ནས་ཁྲལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བརྒྱབ་ཡོད། དེ་རེད་གང་ལྟར་བའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ཚོ་དེར་སོང་ཙང་ད་དེ་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་དེང་ད་ལྟ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དེང་གི་ད་འདི་ག་ཟེར་དེ་ད་ལྟ་ཁ་སང་ཚེས་2ཀྱི་ཉིན་སོགས་ལ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་རྒྱ་ནག་ལ་ཡང་ཕར་ད་ཅིག་ཚོང་གི་ཐོག་ནས་ཁྲལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བརྒྱབ་ཡོད། དེ་རེད་གང་ལྟར་བའི་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་ཚོ་དེར་སོང་ཙང་ད་དེང་ད་ལྟ་རྒྱ་ནག་གི་ངོས་ནས་ད་དེ་ད་ལྟ་ཚོང་གི་ཁྲལ་དེ་ལ་ཁས་ལེན་འདྲ་སློག་ཡས་ཆེད་དུ་ཨ་རི་ལ་ཡང་ཕར་ད་ཅིག་ཚོང་གི་ཐོག་ནས་ཁྲལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བརྒྱབ་ཡོད། དེ་རེད་གང་ལྟར་བའི་གནས་ཚུལ་ཞིག་དེང་དུ་རོགས་དེར་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ནས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ད་དེ་ད་ལྟ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གཞུང་གི་ངོས་ནས་ད་ལྟ་ཨེ་ཤི་ཡའི་རྒྱལ་ཁབ་ཧྥི་ལི་པིན་ལ་ད་ལྟ་ཨ་རི་གི་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་F-16དེ་འདྲ་ག་ལ་གང་འཚམ་ཞིག་བཙོང་ཡོད། དེ་རེད་གང་ལྟར་བའི་གནས་ཚུལ་ཞིག་དེ་དེ་རེད། གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨ་རིའི་ངོས་ནས་ད་ལྟ་མ་འོངས་པ་དེར་ད་ཅིག་རྒྱ་ནག་གི་སྟོབས་ཤུགས་དེ་བཀག་ཡའི་ཆེད་དུ་ཨ་ནི་ཨེ་ཤི་ཡའི་ནང་ལ་ད་འཐབ་ཇུས་ཀྱི་བཟོ་འདྲ་ཡང་མིན་གང་ལྟར་བའི་ད་ཅིག་དམག་སྤྱིའི་བཟོ་འདྲ་གསར་བ་ཞིག་བཏིང་གི་ཡོད། དེ་རེད་གང་ལྟར་བའི་གནས་ཚུལ་ཞིག་དེང་དུ་རོགས་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་དེར་ཐུང་ཐུང་ཅིག་བཤད་ནས། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་སྐོར་ད་དེ་ད་ལྟ་ན་ནིང་ད་ལྟ་2024སྤྱི་ཟླ་12སྐབས་སུ་ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱི་ངོས་ནས་ད་ལྟ་ལྷོ་ཀོ་རི་ཡའི་ནང་ལ་དྲག་པོའི་བཀའ་རྒྱ་བཏང་ཡིན། དེ་རེད་གང་ལྟར་བའི་ཛ་དྲག་གི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་ཚོ་དེ་འདྲ་སོང་ཙང་ད་དེ་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་དེང་ད་ལྟ་ལྷོ་ཀོ་རི་ཡ་དེ་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་ཐག་གཅོད་གལ་ཆེ་བོ་ཞེ་པོ་ཅིག་བྱས་ཡོད། དེ་རེད་གང་ལྟར་བའི་གནས་ཚུལ་ཞིག་དེང་དུ་རོགས་དེ་འདྲ་སོང་ཙང་ད་དེང་ད་ལྟ་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ནས། དེ་བཞིན་ད་ལྟའི་ཆ་ལ་ཕེབས་དང་ཚོ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་པ་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་ད་ཏིག་ད་ལྟ་ཁ་སང་ཚེས་3གྱི་ཉིན་སོགས་ལ་ད་ལྟ་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་ད་ཏིག་ད་ལྟ་ཁ་སང་དང་ཕ་ཅིག་ད་ལྟ་ཚེས་3དང་ཚེས་2དང་3སུ་ནང་ལ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་ཡུཀ་རེན་ཤར་གྱི་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་གྲོང་གསེབ་ཀྱི་བཟོ་འདྲ་ཡང་མིན་དེ་འདྲའི་གང་ལྟར་བའི་ས་ཁུལ་གཉིས་ཅིག་ཟ་ཚར་ཡོད། ཡང་དེ་འདྲའི་གང་ལྟར་བའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཏེ། དེ་བཞིན་ད་དེ་མིན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་དགོས་ད་འདི་གང་ལྟར་ད་ལྟ་གི་དུས་ཚོད་ལ་ཡིན་ན་ད་གང་ལྟར་ཁ་སང་དང་ཕ་ཅིག་ད་ལྟ་ཚེས་2དང་3སུ་ནང་ལ་ད་ལྟ་ར་ཤི་ཡའི་དམག་མི་གི་ངོས་ནས་ད་ལྟ་ར་ཤི་ཡའི་ས་ཁུལ་ཁ་ཟེར་དེར་ད་ཅིག་ནུབ་ཕྱོགས་ནས་ཤུགས་ཆེ་བོ་ཞེ་པོ་ཞིག་འཛིན་གྱི་ཡོད། ཡང་དེ་འདྲའི་གང་ལྟར་བའི་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་ལྟར་དམིགས་སུ་བཀར་བྱས་གང་ལྟར་ད་དེ་འདྲ་ག་ཟེར་དེ་ར་ཤི་ཡའི་ས་ཁུལ་ཁ་ཕྱོགས་ནས་ཨ་ནི་ཤུགས་ཆེ་བོ་འཛིན་གྱི་མདོག་མདོག་གང་ལྟར་འདི་ག་ཟེར་དེ་ར་ཤི་ཡའི་ས་ཁུལ་ཁ་ཟེར་ནང་ལ་ཨ་ནི་ད་རུང་ཡང་ད་ཕེབས་ན་ད་ཅིག་ཡུཀ་རེན་གྱི་དམག་མི་ག་ལ་གང་འཚམ་ཅིག་ཡོད། ཨ་ནི་དམག་མི་ཡས་ཙམ་མ་ཡིན་པ་ད་གང་ལྟར་དེ་ད་དམག་མི་སུ་ངོས་ནས་ད་རུང་གང་ལྟར་བས་ད་ཅིག་ར་ཤི་ཡའི་ས་ཁུལ་ཁ་ཟེར་ནང་ལ་ད་ར་ཤི་ཡའི་ས་ཆ་ཅིག་བཟུང་བསྡད་སོང་ར། ཡང་མ་གང་ལྟར་བས་ད་ཅིག་ས་ཁུལ་ཁ་ཟེར་ནང་ལ་ཡོད་རྒྱུ་དེར་ད་གང་ལྟར་རྒན་པ་འདྲ་བོ་ཅིག་ད་རུང་གང་ལྟར་ཅིག་ཡུཀ་རེན་གྱི་དམག་མི་ངོས་ནས་བཟུང་བསྡད་ཡོད། དེ་རིང་གང་ལྟར་བའི་གནས་ཚུལ་ཅིག་གང་ལྟར་ཅིག་དེང་རུ་བ་འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ཨ་ནི་ད་དེའི་གང་ལྟར་ས་ཆ་ཡང་མ་དེའི་རྒན་པ་གང་ལྟར་ཅིག་ཚུར་ལེན་སོང་ར། ཡང་མ་གང་ལྟར་དེ་ཚོ་ནང་ལ་ཡོད་རྒྱུ་གི་ཨ་ནི་ཡུཀ་རེན་གྱི་དམག་མི་གང་ལྟར་ད་ཅིག་ཕར་སྤེལ་གྱི་ཆེད་དུ་ཨ་ནི་ཡང་ཤུགས་ཆེ་བོ་ཞེ་པོ་འཛིན་གྱི་ཡོད། ཡང་དེ་འདྲའི་གང་ལྟར་བའི་གནས་ཚུལ་འདྲ་བོ་ཅིག་ཐོན་བསྡད་ཡོད། དེ་བཞིན་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་ཚེས་3གྱི་ཉིན་སོགས་ལ་ད་ཨ་རི་དེར་ད་ཅིག་ད་དམག་དཔོན་ཞིག་ངོས་ནས་ཨ་ནི་གསལ་བསྒྲགས་ཀྱི་བཟོ་འདྲ་ཡིན་ནམ་ད་གང་ལྟར་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ་ག་ཟེར་ད་དེ་ད་ན་ནིང་དུ་བ་ཡིན་ནམ་ད་ཡང་མ་ན་གང་ལྟར་ཁ་སང་དུ་བ་ད་ཡུཀ་རེན་གྱི་དམག་མི་ལ་ཨ་ནི་དཀའ་ངལ་ཆེ་ཤོས་ ཡང་མ་གང་ལྟར་ཅིག་ཡུཀ་རེན་གྱི་དམག་མི་ལ་ཨ་ནི་ཞན་ཆ་ཆེ་ཤོས་ཅིག་ག་རེ་ལ་ད་དེ་ད་ལྟ་ཁ་ཟེར་དེ་དམག་མི་འདང་ངེས་ཞེ་པོ་མེད། དེ་ནི་གང་ལྟར་པའི་དཀའ་ངལ་ཞེ་པོ་ཅིག་གང་ལྟར་ཅིག་འཕྲད་རོགས། ད་དེའི་དཀའ་ངལ་དེ་ད་ད་ལྟ་གི་ཟེར་ལ་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཕལ་ཆེར་ད་གང་ལྟར་མེད་པའི་བཟོ་དེ་འདྲ་གང་ལྟར་ཁོ་རང་པའི་སྐད་ཆ་ཞིག་བཤད། ད་དེ་ཡང་རྡོག་རྡོག་གང་ལྟར་དམག་མི་འདང་ངེས་ཞེ་པོ་མེད་པ། དམག་མི་འདང་ངེས་ཞེ་པོ་མེད་པ་དེ་འདྲ་གང་ལྟར་པའི་དཀའ་ངལ་ཅིག་རོགས། ད་དེའི་དཀའ་ངལ་དེ་ལ་ད་ལྟ་ཡུཀ་རེན་གྱི་ངོས་ནས་ཨ་ནི་ད་གང་ལྟར་པའི་ད་ཅིག་ཐབས་ཤེས་ཤིག་བྱས་ཡོད་ཟེར་བ། ཡང་མ་དེ་ལ་གང་ལྟར་པའི་ད་ཅིག་ཐབས་ལམ་ཅིག་བཙལ་ཚར་ཡོད། ཡང་དེ་འདྲ་གང་ལྟར་ཁོ་རང་པའི་ད་ཅིག་གང་ལྟར་སྐད་ཆ་འདྲ་བོ་ཅིག་བཤད། ཨ་ནི་དེ་སྐད་ཆ་བཤད་ཡང་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཚེ་ལ་ད་ཡུཀ་རེན་གྱི་དམག་མི་ལ་ཨ་ནི་དམག་མི་འདང་ངེས་ཞེ་པོ་དཀའ་ངལ་དེ་གས་མི་འདུག་ད་ཟེར་བ་དེ་འདྲ་སོང་ཙང་ད་ལྟ་ཚེ་ལ་ཡུཀ་རེན་གྱི་དམག་མི་ལ་གང་ལྟར་དཀའ་ངལ་ཆེ་ཤོས་དེ་ཨ་ནི་མཚོན་ཆ་འདང་ངེས་ཞེ་པོ་མེད་པའི་དཀའ་ངལ། ཡང་མ་གང་ལྟར་ཅིག་ཡུཀ་རེན་གྱི་དམག་མི་ལ་གང་ལྟར་རྒྱལ་སྒོ་ཡི་གང་ལྟར་མཚོན་ཆ་འདྲ་བོ་དེ་ཚོ་གང་ལྟར་མ་རེད། གང་ལྟར་ད་ཅིག་དཀའ་ངལ་འདྲ་བོ་ཞིག་གང་ལྟར་ཅིག་རེད་ཟེར་འགྲོ། དེ་འདྲ་ལ་གཞིགས་བྱས་ད་ད་ལྟ་ཚེ་ལ་ད་ལྟ་ཨ་རིའི་ངོས་ནས་ཨ་ནི་ཡུཀ་རེན་ལ་གང་ལྟར་མུ་མཐུད་གང་ལྟར་ཅིག་མཚོན་ཆ་དང་ད་དམག་གི་དང་རོགས་སྐྱོར་དེ་གང་ལྟར་ཅིག་བྱེད་ཀྱི་ཡོད། ཡང་མ་གང་ལྟར་མཚོན་ཆ་གང་ལྟར་མུ་མཐུད་བཏང་གི་ཡོད། དེ་འདྲ་གང་ལྟར་ཁོ་རང་པས་ད་ཅིག་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་བཤད་བྱས། ད་དེ་དཔེར་ན་ད་ཁ་ཟེར་དེ་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རིའི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་དམག་དང་མཚོན་ཆ་གི་རོགས་སྐྱོར་བྱས་ཏེ་ཉི་མ་ཁ་ཤས་འདྲ་བོ་ཞིག་གང་ལྟར་ཁ་སང་དུ་ཅིག་བཀག་རོགས། ད་དེ་འདྲ་གང་ལྟར་ད་ཅིག་བཀག་ཡ་བཟོ་ཡ་མ་དེ་འདྲ་གང་ལྟར་ཐག་གཅོད་ཚུལ་སྤེལ་ཏེ་ཞེ་པོ་ཞིག་གང་ལྟར་ཅིག་ཞེད་སྣང་བཟོ་ཡ་མ་དེ་ཚོ་ཐོག་ལ་གང་ལྟར་ཡུཀ་རེན་ལ་སྤེལ་ཏེ་གྱོང་ཞེ་པོ་ཞིག་གང་ལྟར་ཅིག་རག་གི་རོགས། དེ་འདྲ་སོང་ཙང་ཨ་ནི་ད་ལྟ་ཚེ་ལ་ཡིན་ནམ་ད་གང་ལྟར་མ་འོངས་པ་ཨ་ནི་དེ་འདྲ་གི་ཐག་གཅོད་རྩ་བ་ཉིད་ནས་གང་ལྟར་ཅིག་བྱེད་ཉན་གི་མེད་བ། ཡ་མ་དེ་འདྲ་གང་ལྟར་ད་ཅིག་ཁ་ལོ་ད་ཅིག་བཀག་ཡ་དང་ད་རྩ་བ་ཉིད་གང་ལྟར་ཅིག་བྱས་ན་གང་ལྟར་འགྲིག་གི་མེད་བས། དེ་འདྲ་གང་ལྟར་ཁོ་རང་པས་ད་བསམ་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཡ་བཤད་བྱས་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ་ད་ཡུཀ་རེན་གྱི་ངོས་ནས་གང་ལྟར་ཕེ་ཡིན་ན་ད་ཅིག་འཆར་གཞི་ག་ལ་གང་འཚམ་ཞིག་བཏིང་གི་ཡོད། ཡ་མ་གང་ལྟར་ཕེ་ཡིན་ན་ག་ལ་ད་ཅིག་གང་ལྟར་ད་དམག་སྤྱི་ཟུར་ལ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏིང་གི་ཡོད། ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་སྤྱིར་བཏང་ང་ཚོ་ཁ་གསལ་དེ་ད་ཡུཀ་རེན་ལ་དེ་རེད་ད་ཅིག་དམག་མི་འདང་ངེས་ཞེ་པོ་མེད་དཀའ་ངལ་དེ་ད་སྔོན་མ་ཕལ་ཆེར་2024་ནས་འགོ་བཙུགས་རེད་བ། ད་དཔེར་ན་དེའི་སྐབས་སུ་ཧན་ད་ཨ་རི་དང་དེ་ད་ཅིག་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཡུཀ་རེན་ལ་རྦད་དེ་གནོན་ཤུགས་མང་པོ་སྤྲད་རོགས། གང་ལྟར་ཅིག་ཁ་གསལ་དེ་དཔེར་ན་ཡུཀ་རེན་གྱི་དམག་མི་བསྡུ་ཡས་ཀྱི་ལོ་ཚད་དེ་ཆུང་རུ་བཏང་གི་ཡོད། དེ་རེད་གང་ལྟར་ཕེ་གནོན་ཤུགས་མང་པོ་སྤྲད་སོང་བ། ད་དཔེར་ན་ཕེ་གནོན་ཤུགས་སྤྲད་པ་བརྟེན་བྱས་མཐའ་མ་དེ་ལ་ལོ་28་ནས་24་བར་དུ་ཁོང་ཚོ་ཆུང་རུ་བཏང་རུ་བ་རོ། ཨ་ནི་ད་དེ་གི་རྗེས་ལ་ད་རུང་ད་ལྟ་ཨ་རི་གི་གནོན་ཤུགས་སྤྲད་བྱས་ལོ་24་ནས་ད་ལོ་18་ལ་མར་ཕབ་དེ་ཆུང་རུ་བཏང་གི་ཡོད། དེར་གནོན་ཤུགས་སྤྲད་རོགས། ད་ཡིན་ན་དེའི་སྐབས་སུ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཡང་མ་གང་ལྟར་ཅིག་ཡུཀ་རེན་གྱི་གྲོས་ཚོགས་ངོས་ལ་དེ་ལ་གྲོས་ཚོགས་ངོས་ནས་དེ་ལ་ཞེ་དྲག་རྒྱབ་སྐྱོར་བྱེད་མི་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་ག་ད་དེའི་སྐབས་སུ་གང་ལྟར་དམག་མི་འདང་ངེས་ཞེ་པོ་མེད་པའི་དཀའ་ངལ་དང་བརྟེན་བྱས་ཨ་རི་གི་གནོན་ཤུགས་ཞེ་པོ་སྤྲད་ཀྱི་ཡོད་ན་དེ་ལ་གང་ལྟར་ཡུཀ་རེན་ཞེ་དྲག་དད་པ་བྱས་མ་སོང་། ད་ཡིན་ན་ད་ལྟ་ཚེ་ལ་གང་ལྟར་ཡུཀ་རེན་གྱི་ངོས་ནས་ད་དམག་མི་འདང་ངེས་ཞེ་པོ་མེད་པའི་དཀའ་ངལ་དེ་ཅིག་མེད་པ་བཟོ་ཟེར་ཟུར་ར་ཡང་མ་དེ་ལ་གང་ལྟར་ད་ཐབས་ལམ་ཞིག་གང་ལྟར་བཙལ་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡུཀ་རེན་ཁོ་རང་ངོས་ནས་ཕེ་ད་ཅིག་ཤུགས་ཞེ་པོ་བརྒྱབ་ཡོད་སོང་ནས་མ་གང་ལྟར་ད་ཅིག་དམག་མི་བསྡུ་ཡས་གང་ལྟར་ལོ་དེ་ཏིག་ཆུང་རུ་ད་ཆུང་རུ་བཏང་ང་ལ་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ད་གལ་མི་འདུག་དེ་ཡིན་ན་དེ་ཚོ་གང་ལ་གང་ལྟར་ཅིག་འགྱུར་བ་ཞིག་བཏང་མེད་རེད་བསམ། དེ་གང་ལྟར་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་དཔེར་ན་ད་ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་དེ་ལྟར་ཅིག་དམག་མི་བསྡུ་ཡས་དེ་གང་ལ་ཕེ་དེ་སྒོ་ནས་འཆར་གཞི་གསར་བ་བཏིང་གི་འདུག་བ། ད་དཔེར་ན་ཁ་སང་དུ་ལ་པུ་ཏིན་ངོས་ནས་གསལ་བསྒྲགས་ག་རེ་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་སོང་ན་ད་སྒོ་ནས་ད་ལྟ་ར་ཤི་ཡའི་ནང་ལ་དམག་མི་160,000་ཅིག་དེ་ཡིན་པའི་ཁ་སང་དུ་གསལ་བསྒྲགས་བྱས་སོང་། ཡང་མ་དེ་འདྲའི་གང་ལྟར་ཕེ་ཐག་གཅོད་བཟོ་འདྲ་བྱས་སོང་བ་རེད་བ། འོ་དེ་ནང་ད་ལྟ་གང་ལྟར་ད་ལྟའི་ཆར་ཡུཀ་རེན་གྱི་ངོས་ནས་དེ་འདྲའི་གང་ལྟར་ཕེ་ད་ཅིག་ཤུགས་ཅིག་རྒྱག་གི་མེད་རེད་བསམ། དེ་འདྲའི་གང་ལྟར་ཕེ་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ཅིག་ཕྱོགས་གཞན་མ་ཅིག་ནས་ད་གང་ལྟར་ཡུཀ་རེན་ངོས་ནས་ཕར་ད་ར་ཤི་ཡ་ལ་ཕེ་ཁ་ལོ་ད་ཅིག་དྲག་པོ་ཐོག་རང་དྲག་པོ་ཁོ་རང་ཐོག་ནས་གང་ལྟར་ཕེ་ད་ཅིག་ཁ་གཏད་བཅག་ཐབས་ཤེས་བྱས་སོང་ར། ཡང་མ་དྲག་པོ་ཁོ་རང་ཐོག་ནས་གང་ལྟར་ཕེ་ད་ཅིག་ལན་ཞིག་སྤྲད་ཐབས་ཤེས་བྱས་ད་གསལ་བོ་གསལ་རྐྱང་རེད་བ། ད་དེ་ཅིག་ད་འདི་ཁ་ས་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་ད་དཀའ་ངལ་དེ་སེལ་སོང་ར། ཡང་མ་གང་ལྟར་དམག་དེ་མཇུག་དམག་དེ་མཇུག་རྗེས་ལ་ར་ཤི་ཡའི་ཆ་རྐྱེན་གལ་ཆེ་ཤོས་ཅིག་ད་ཡུཀ་རེན་གྱི་དམག་གི་སྟོབས་ཤུགས་དེ་རྦད་དེ་མེད་པ་བཟོ་བའི་རོ། ད་དམག་གི་སྟོབས་ཤུགས་དེ་ཞེ་པོ་ཞིག་སྐྱོ་རུ་བཏང་གི་ཡོད། དེ་རིང་ག་ཚོད་ཆ་རྐྱེན་བསྟན་གྱི་འདུག་བ། ད་ཡིན་ན་དེ་འདྲ་གི་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཡུཀ་རེན་གྱི་དེ་སྒྲུབ་པའི་ཚབ་ལ་སྒོ་ནས་དམག་མི་བསྡུ་རུབ་བྱས་སྒོ་ནས་ག་ཚོད་རྦད་ད་ཅིག་དམག་སྟོབས་ཤུགས་ཆེ་རུ་བཏང་རོགས་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཡུཀ་རེན་གྱི་ལས་སླ་བོར་གང་ལྟར་རྦད་ད་ཅིག་མགོ་ཅིག་སྒུར་གྱི་མེད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་བཞག་ད་དེ་དཔེར་ན་ཁ་གསལ་དེ་ཨ་རི་གི་དམག་དཔོན་ངོས་ནས་ཨ་ནི་དེ་འདྲ་བསམ་ཚུལ་བཤད་ཙམ་མ་ཡིན་པ་ད་ཕལ་ཆེར་ད་ཁ་སང་ད་ཚེས་གཉིས་གསུམ་ཕལ་ཆེར་གཉིས་གསུམ་ད་རེད་བཞག་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཁོ་རང་ངོས་ནས་སྐད་ཆ་ད་རང་བཤད་འདུག་བ། ད་སྐད་ཆ་ག་རེ་བཤད་སོང་ད་དེ་གང་ལྟར་ད་ལྟ་གི་གསལ་ལ་ད་ཡུཀ་རེན་གྱི་དེར་ད་ཅིག་དམག་མི་མང་རུ་བཏང་ཨ་ནི་དམག་མི་མང་རུ་བཏང་ཙམ་མ་ཡིན་པ་ད་གང་ལྟར་ཡུཀ་རེན་གྱི་དམག་མི་གང་ལྟར་བས་སྟོབས་ཤུགས་ཞུ་བ་འོ་ད་དེ་མུ་མཐུད་ཉར་གལ་དཔེ་གལ་ཆེ་ཆགས་ཡོད་རེད། ད་དེ་གལ་ཆེ་ད་གང་ལྟར་མ་འོངས་པ་ར་ཤི་ཡ་མཉམ་དུ་ད་ཞི་བའི་གྲོས་བསྡུར་བྱས་སོང་ར། ད་ཞི་བའི་སྐད་ཆ་ཞིག་བཤད་པའི་སྐབས་སུ་ཨ་ནི་དེ་གི་ཞེ་པོ་ཅིག་ཁྱད་པར་བཟོས་ཡོད་ར། ཨ་ནི་དེ་ཞེ་པོ་ཅིག་གང་ལྟར་ཕན་ཐོགས་ཀྱི་རེད་ཟེར་བ་དེ་འདྲ་སོང་ཙང་ད་དམག་མི་གི་གྲངས་ཚད་དེ་མང་རུ་བཏང་ཨ་ ཨ་ནི་དམག་མིའི་སྟོབས་ཤུགས་དེ་མུ་མཐུད་ཉར་མཁན་དེ་གལ་ཆེ་བོ་ཞེ་པོ་རེད་ལ་དེ་གང་ལྟར་སྐད་ཆ་ཁོ་རང་བཤད་འདུག་བ། རོ་ད་དེ་ཤུགས་ལ་ད་མ་འོངས་པ་ཞི་བའི་གྲོས་གཞི་དང་ཞི་བའི་སྐད་ཆ་བཤད་དགོས་དེ་ཕན་ཐོགས་ཙམ་མིན་པ་དེ་ལས་གལ་ཆེ་དེ། ད་མ་འོངས་པ་དམག་མཇུག་སྒྲིལ་ཚར་རེད་ལ་མཇུག་སྒྲིལ་ཚར་རེད་རྗེས་ལ་ད་གང་ལྟར་ཡུཀ་རེན་གྱི་དམག་མིའི་སྟོབས་ཤུགས་དེ་མུ་མཐུད་གནས་ཐུབ་ན་ཨ་དེ་ཡུཀ་རེན་ལ་ཞེ་པོ་ཕན་ཐོགས་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ད་ལྟའི་ཆར་ཡུཀ་རེན་གྱི་དེ་འདྲ་ཡང་ད་འཆར་གཞི་གསར་བ་དེ་འདྲའི་ག་ད་དམག་གཞི་ཞིག་བཏིང་གི་མེད་རེད་བསམ་དེ་ད་ཅིག་གནས་སྟངས་འདྲ་བོ་ཅིག་རེད། དེ་བཞིན་ད་དེ་ཡང་ཏིས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ག་ཟེར་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་དེ་རེད་གང་ལྟར་ད་ཅིག་དམག་མི་སྟོབས་ཤུགས་ཆེ་དམག་མི་སྟོབས་ཤུགས་དེ་མུ་མཐུད་ཉར་གི་ད་ཅིག་སྐད་ཆ་བཤད་ཙམ་མ་ཡིན་པ་དེ་མཉམ་དུ་ད་དུང་དེ་ད་ཁོ་རང་ངོས་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་ག་ཟེར་དེ་ད་ར་ཤི་ཡའི་ངོས་ནས་ད་ལྟ་བར་དུ་དེར་ད་ཅིག་ཡུཀ་རེན་གང་ལྟར་ས་ཆ་ཅིག་གང་ལྟར་ཟེར་བ་ད་དེ་གི་ས་ཆ་དེ་ཚོ་ད་གང་ལྟར་སྐབས་ཅིག་ལ་ད་ར་ཤི་ཡའི་འོག་ལ་ཤོར་རེད་ཟེར་བ་ཡང་མ་ར་ཤི་ཡས་ཟ་གི་ཡོད་ད་གང་ལྟར་ད་དེ་གི་ས་ཆ་ཚོ་ཁྲིམས་ཐོག་ནས་དེར་ད་ཅིག་ར་ཤི་ཡ་ཡིན་པ་ཁས་ལེན་བྱས་ཟེར་བ་ར་ཤི་ཡ་ལ་ཕར་ད་གི་ཡོད་དེ་འདྲས་གང་ལྟར་བས་ད་ཅིག་ཁས་ལེན་བྱེད་མཁན་ཟེར་བ་དེ་འདྲས་གང་ལྟར་བས་ད་ཅིག་འགྱུར་བ་སླེབས་ན་དེ་ལ་ཡུཀ་རེན་གྱི་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མ་རེད་ཟེར། དེ་ལས་ལྡོག་ད་གང་ལྟར་དེ་གི་ས་ཆ་ཚོ་སྐབས་ཅིག་རིང་ཕར་གང་ལྟར་ར་ཤི་ཡ་ཤོར་གྱི་ཡོད་ད་གང་ལྟར་མ་འོངས་པ་དེ་གི་ས་ཆ་ཚོ་ཚུར་གང་ལྟར་ཡུཀ་རེན་ལ་རག་ཡས་ཆེད་དུ། ད་གིན་ཡང་ཁང་བདག་དེ་རུམ་གཙང་མ་བཟོ་ཡོད་ཟེར་བ་ཆེ། ད་གང་ལྟར་མ་འོངས་པ་ཧ་ལ་ད་དེ་ཅིག་ད་གང་ལྟར་མ་འོངས་པ་ཧ་ལ་ད་དེ་ཅིག་ས་ཆ་དེ་ཚུར་རག་ཡས་ཆེད་དུ་ཨ་ནི་ཞི་བའི་ཐོག་ནས་གང་ལྟར་ད་ཅིག་ཞི་བའི་ཁ་ཆེ་དེ་གང་ལྟར་ད་ཅིག་གྲོས་མོལ་གྱི་ཐོག་ནས་ལམ་པ་བཙལ་ཡིན་པ་ཡང་མིན་ན། ག་ལ་གཏོང་དུ་ཨིན་ཇི་སྐད་ནང་མ་སོང་ན་diplomatic ལ་བ་འོ་དེ་འདྲ་གི་ལམ་པ་ཐོག་ནས་ཨ་འདི་ས་ཆ་ཚོ་ཚུར་ད་རག་ཐུབ་པ་བྱེད་ཀྱི་ཡིན་ལ་འདི་འདྲ་གང་ལྟར་ཁོ་རང་བས་ད་ཅིག་སྐད་ཆ་འདྲ་བོ་ཅིག་བཤད་ཤག་དེ་བཞིན་ད་དེ་མིན་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གནས་ཚུལ་གལ་ཆེ་བོ་ཏིས་ད་གནས་ཚུལ་ཁྱད་མཚར་བོ་ཅིག་ག་རེ་གོ་ད་དེ་ད་ཁ་སང་ཚེས་2་ཀྱི་ཉིན་ཚོ་ལ་ད་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་དེར་ད་ཅིག་ཚོང་རྒྱག་མཁན་གྱི་ཨ་ནི་རྒྱལ་ཁབ་མང་པོ་ཞེ་པོ་ལ་དེར་ད་ཅིག་ཚོང་གི་ཁྲལ་འདྲ་བོ་ཅིག་གང་ལྟར་ཅིག་བརྒྱབ་སོང་། ད་དེ་གི་ཚོང་ཁྲལ་རྒྱག་གི་ནང་ལ་ཨ་ནི་ཡུཀ་རེན་ཡང་ཚུད་ཚར་འདུག་བ། དཔེར་ན་ཡུཀ་རེན་ལ་ཚོང་གི་ཁྲལ་ག་ཚོད་བརྒྱབ་ཟེར་ན་ཨ་ནི་10%་འདྲ་བོ་ཅིག་བརྒྱབ་ཤག་ད་ཡིན་ན་ཡུཀ་རེན་ལ་དེ་འདྲ་གི་ཚོང་ཁྲལ་རྒྱག་གི་ནང་དེ་གི་ཁྲལ་རྒྱག་རྒྱལ་ཁབ་ནང་ལ་ར་ཤི་ཡ་ཚུད་ཡོད་མ་རེད། དཔེར་ན་ར་ཤི་ཡ་འདྲ་བོ་དང་བྱང་ཀོ་རི་ཡ་དང་ཨི་རན་དང་ད་བེ་ལ་རུ་སུ་སུ་གང་ཚུད་ཡོད་མ་རེད། དེ་ཚོ་ཁ་ཅིག་ཚུད་ཡོད་མ་རེད་ཟེར་ན། ད་དེའི་རྒྱལ་ཁབ་ཚོ་ལ་རྦད་དེ་ཨ་རི་གིས་ནི་དང་པོ་རང་ནས་གང་ལྟར་རྦད་ད་ཅིག་ད་ཚོང་གི་ཁྲལ་ཙམ་མ་ཡིན་པ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཤག་ཟེར་བ། དེ་སོང་ཙང་ནི་ཁོང་ཚོ་རྦད་དེ་དཔལ་འབྱོར་ཉེས་པ་ད་རེད་གང་ལྟར་ཁོང་ཚོ་ལ་རྦད་ད་ཅིག་དཀའ་ངལ་ཞེ་པོ་འཕྲད་ཡོད་ཟེར་བ། ཡང་མ་གང་ལྟར་ཁོང་ཚོ་རྦད་དེ་ཏག་ཏག་ཅིག་བཟོ་ཚར་ཟེར་བ། དེ་སོང་ཙང་ཨ་ནི་ཁོང་ཚོ་ལ་གང་ལྟར་ཅིག་ཚོང་གི་ཁྲལ་དེར་ཁེ་རྒྱག་གི་གི་མེད་ཡོད་དེ་རེད། གང་ལྟར་ད་ཅིག་གནས་སྟངས་ཐོག་ནས་ཨ་ནི་ཁོང་ཚོ་ལ་གང་ལྟར་ད་ཅིག་ཁྲལ་དེ་གས་རྒྱབ་མི་འདུག་ད་ཡིན་ན་གང་ལྟར་ཁ་གསལ་འདི་ད་ལྟ་བྱང་ཀོ་རི་ཡ་དང་ཨི་རན་བེ་ལ་རུ་ཁོང་ཚོ་ལ་གང་ལྟར་རྦད་ད་ཅིག་ཚོང་གི་ཁྲལ་མི་རྒྱག་གི་རྒྱུ་མཚན་འདྲ་བོ་དེ་ད་ཁོང་ཚོ་ལ་དང་པོ་རེ་གང་ལྟར་དཔལ་འབྱོར་ཉེས་པ་དང་ད་དེ་འདྲའི་དཀའ་ངལ་ཞིག་སྤྲད་ཡོད་ད་གང་ལྟར་ར་ཤི་ཡ་ལ་དེ་རེ་ད་ཅིག་ཚོང་གི་ཁྲལ་མ་རྒྱག་ཡ་དང་ཨ་ནི་ཡང་ཡུཀ་རེན་ལ་ཚོང་ཁྲལ་རྒྱག་ཡ་དེ་ཡང་ཁག་ཏིས་ད་ཆབ་སྲིད་ཀྱི་དེ་རེ་ད་ཅིག་ཁ་ལོ་ད་ཅིག་ད་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་གང་ལྟར་ད་ཅིག་གང་ལྟར་རྒྱབ་སྐྱོར་དེ་རྡོག་རྡོག་གང་ལྟར་ད་ཅིག་ར་ཤི་ཡ་ལ་ཕར་ཡང་དེ་རེ་ད་ཚོང་གི་ཁ་ལོ་ད་ཅིག་ཁྲལ་མི་རྒྱག་ཡ་དེ་ད་ཡང་ཨ་རི་ངོས་ནས་ཏིས་ཕར་ད་ཅིག་ར་ཤི་ཡ་ལ་བསྟུན་གྱི་ཡོད་ཟེར་བ། ཡང་མ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཏིས་གང་ལྟར་ཕར་ད་ཅིག་བསྟུན་མཁས་ཅིག་བྱེད་ཆེད་དུ་ཕལ་ཆེར་རྒྱབ་མེད་པའི་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཀྱང་ད་དེ་གང་ཁ་ཟེར་དེ། ད་ཁ་སང་དུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཡའི་ཆེད་དུ་ཨ་ནི་ཐབས་ལམ་མང་པོ་བཀོད་སྐབས་སུ་དེའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཆ་རྐྱེན་གལ་ཆེ་ཤོས་ཤིག་ག་རེ་བཏོན་ཡོད་ཟེར་ད་དེ་ད་ལྟ་ཨ་རིའི་ངོས་ནས་ར་ཤི་ཡ་ལ་ད་ལྟ་ཅིག་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་གང་བཏང་རོགས་ད་དེ་གི་དང་པོ་དེ་ལ་དེ་གི་དཔལ་འབྱོར་ཉེས་པ་དེ་ཚོ་གུ་ཡངས་བཏང་གི་ཡོད་དེ་རེད། གང་ལྟར་བས་ཆ་རྐྱེན་མང་པོ་བཏོན་གྱི་འདུག་བ། རོགས་དེ་འདྲ་སོང་ཙང་ཨ་ནི་ཨ་རི་ངོས་ནས་ད་གང་ལྟར་དེ་གི་ཆ་རྐྱེན་དང་པོ་སྒྲུབ་ཐུབ་ཀྱི་མེད་པ་ནས་ད་གང་ལྟར་ཁྲལ་རྒྱག་ག་དེ་ཡང་ཐེངས་མ་ད་གང་ལྟར་དང་པོ་དེ་ཁྲལ་རྒྱག་དེ་མཚམས་བཞག་ན་ཨ་ནི་ཡང་དེ་གི་ཤུགས་ནས་ཡང་ར་ཤི་ཡའི་ངོས་ནས་ཚུར་ད་ཨ་རི་ལ་ཡང་དེ་ད་ག་ལོ་གང་ལྟར་ཨ་རི་བསྟན་རྒྱུ་ཆ་རྐྱེན་དེ་སྒྲུབ་པའི་གང་ལྟར་རེ་བ་འདྲ་བོ་འབྱོར་བ་འོ་དེ་འདྲ་འདི་ན་ཞིག་བྱས་ད་ག་ཚོད་ཕལ་ཆེར་ཁྲལ་དེ་མ་རྒྱག་ཡོད་དེ་འདྲ་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་ཡིན་ན་གང་ལྟར་ག་ཟེར་འདི་ད་ལྟ་ཡུཀ་རེན་ལ་དེ་འདྲ་གང་ལྟར་ཅིག་ཁྲལ་10%་བརྒྱབ་ན་ཡང་དེའི་གང་ལྟར་ཅིག་ཡུཀ་རེན་ལ་ཞེ་པོ་ཅིག་ཁྱད་པར་བཟོ་གི་ཡོད་ཡང་དེ་འདྲ་གང་ལྟར་བས་གནས་ཚུལ་གང་མི་འདུག་ད་དེ་ཡང་དཔེར་ན་ག་ཟེར་འདི་ད་ལྟ་མདང་དགོང་དུ་ཨ་ནི་ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་ལ་དེ་འདྲ་གང་ལྟར་བས་ཁྲལ་ཅིག་བརྒྱབ་པ་ད་དེའི་ཁྲལ་རྒྱག་ཚར་རྗེས་ལ་ཨ་ནི་ཡུཀ་རེན་གྱི་ངོས་ནས་བས་ད་ཅིག་གསལ་བསྒྲགས་བཟོ་ཁ་ཅིག་ད་ཅིག་ད་དེའི་ཁྲལ་དེ་ཡུཀ་རེན་ལ་དཀའ་ངལ་ཞིག་ད་འཕྲད་ཀྱི་རེད་ཟེར་ན་རྦད་དེ་དཀའ་ངལ་ཞེ་པོ་རྦད་དེ་ཞེད་སྣང་ཚ་པོ་དེར་གང་འཕྲད་ཡ་མ་རེད། ད་དེ་ག་ཟེར་ན་ད་ཡུཀ་རེན་གྱི་ངོས་ནས་ ཨ་ནི་ཨ་རི་ལ་ཕར་ཅ་ལག་བཙོང་ཡས་སོ་ར་ཧེ་མ་གང་ལྟར་ཕར་ཨ་རི་ལ་དེ་རེད་ཅ་ལག་བཏང་ཡས་ད་དེ་གྲངས་ཚད་དང་ཚད་གཞི་དེ་དཔེ་ཉུང་ཉུང་རེད་དོ། ཕལ་ཆེར་ཐེར་འབུམ་གཅིག་ཡང་ཕལ་ཆེར་རེད་མི་འདུག་རོ། དེ་འདྲ་སོང་ཙང་དེ་ཉུང་ཉུང་ཡིན་པ་ན་ད་དེ་ག་ལ་ཁྲལ་ཞེ་དྲག་བབས་ཡས་ཟེར་ཡ་མ་རེད་བ། དེ་འདྲ་སོང་ཙང་ད་དེ་གང་ལྟར་དཀའ་ངལ་སྤྲད་ཀྱི་ནས་གང་ལྟར་དཀའ་ངལ་རྦད་དེ་ཚད་ལས་བརྒལ་བ་དེ་གས་སྤྲད་ཡ་མ་རེད་ལ་ཡང་དེ་འདྲ་གང་ལྟར་བས་ད་ཅིག་གསལ་བཤད་བཟོ་འདྲ་ཅིག་བྱས་ཤག་དེ་ཕྱི་ད་དེ་མི་ཏིག་གནས་ཚུལ་གལ་ཆེ་བོ་ག་རེ་གོ་སོང་ད་དེ་ག་ཟེར་དེ། ད་ར་ཤི་ཡའི་དེར་ད་ཅིག་སྲིད་བློན་གཞོན་པ་ངོས་ནས་ཨ་ནི་དེ་ད་ཅིག་བསམ་ཚུལ་བཟོ་འདྲ་གལ་ཆེ་བོ་ཅིག་ག་རེ་ཞིག་ད་དེ་ད་ག་ཟེར་དེ། ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གང་ལྟར་བས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཞིག་གཏོང་ཐབས་བས་ད་ཅིག་ཐབས་ལམ་མང་པོ་ཞིག་བཏོན་བ། ད་དེ་གི་ཐབས་ལམ་ཚོ་ལ་ད་ར་ཤི་ཡ་ངོས་ནས་ཨ་ནི་རྒྱབ་སྐྱོར་ཅིག་བྱེད་ཆེད་དུ་རྒྱབ་སྐྱོར་ཅིག་བྱེད་ཆེད་དུ་ད་དང་པོ་དེ་ལ་ད་ཨ་རི་གི་ངོས་ནས་ད་ཡུ་རོབ་དང་ཡུཀ་རེན་གཉིས་བར་ལ་ད་གནོན་ཤུགས་ཞེ་པོ་ཞིག་སྤྲད་ཀྱི་ཡོད་བ། ཡང་མ་ད་ཁོང་གཉིས་ལ་གང་ལྟར་བས་ད་ཅིག་སྟངས་འཛིན་ཅིག་བྱེད་དགོས་འདུག་ལབ། ད་འདི་ག་རེ་ཟེར་ན་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གང་ལྟར་ཨ་རི་གི་ནས་ད་ད་ལྟའི་ཆ་ལ་ཕར་ད་ཅིག་ར་ཤི་ཡ་ལ་ཞེ་པོ་བསྟུན་མཁས་བྱས་སོང་ར། ཡང་མ་ར་ཤི་ཡ་ལ་ཕར་ཧང་ཏིག་ད་ལྟ་སྟངས་དེ་ཡག་པོ་འདྲ་བོ་ཅིག་གང་ལྟར་ཅིག་འཛིན་གྱི་རེད་བ། འོ་དེ་འདྲའི་གི་ལྟ་སྟངས་འཛིན་གྱི་ནས་ད་ཡུཀ་རེན་དང་ཡུ་རོབ་ངོས་ནས་ཕར་ར་ཤི་ཡ་ལ་ལྟ་སྟངས་དེ་ད་རུང་རྦད་དེ་སྔོན་མ་ནང་ལྟར་ཡིན་པ། ཨ་ནི་སྔོན་མ་ཙམ་མ་ཡིན་པ་ད་དེ་ལས་རྦད་དེ་ཞེད་སྣང་ཚ་བ་ཆགས་ཀྱི་འདུག་ད་དེ་ཡང་ད་དུང་གང་ལྟར་ད་ཁ་སང་དུ་དཔེར་ན་ད་ཅིག་ཡུ་རོབ་ཀྱི་ངོས་ནས། ད་ཡུཀ་རེན་ལ་དམག་གི་ཐོག་ནས་ཞེ་པོ་རྒྱབ་སྐྱོར་བྱས་ནས་དམག་གི་ཐོག་ནས་རྒྱབ་སྐྱོར་བྱས་ཙམ་མ་ཡིན་པར་མཐའ་མ་འུ་ཐུག་ན་དམག་མི་ཡང་བཏང་ཡིན་པའི་དེ་གང་ལྟར་བས་ད་ཅིག་གནས་ཚུལ་མང་པོ་ཐོན་སོང་། ཨ་ནི་དེ་ཙམ་མ་ཡིན་པར་ད་གང་ལྟར་ཡུ་རོབ་ཁོ་རང་ནང་ལོགས་ལ་ད་ཅིག་དམག་དང་བདེ་སྲུང་སྒང་ནས་ཞེ་པོ་ཞིག་གང་ལྟར་ཡར་རྒྱས་བཏང་ཡིན་པ་དེ་ཚོ་སྒང་ལ་ད་ཅིག་འགྲོ་སོང་ཚོ་ཞེ་པོ་ཞིག་གང་ལྟར་ཤུགས་ཆེ་རུ་བཏང་ཡོད། གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་ཐོན་རེད་བ། འོ་དེ་ཤུགས་ལ་ད་དུང་གང་ལྟར་ད་ཅིག་ཡུ་རོབ་ཀྱི་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ཁ་གཏད་བཅག་སོང་ར། ཡང་མ་གང་ལྟར་ཕར་ར་ཤི་ཡ་ལ་ད་ཅིག་ཁ་ལོ་ད་ཅིག་རྒོལ་ལན་སློག་པ་དེ་ཚང་ད་ཅིག་ཚད་མཐོ་རུ་ཡོང་གི་རེད་ཡོང་གི་འདུག་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཨ་རི་ངོས་ནས་དང་པོ་ད་ཅིག་ཡུཀ་རེན་དང་ཡུ་རོབ་གཉིས་སྟངས་འཛིན་བྱས་ཡོད་བ། ཡང་མ་ཁོང་ཚོ་ལ་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ལམ་སྟོན་ཅིག་བྱེད་ཀྱི་ཡོད། ཡང་དེ་འདྲ་གང་ལྟར་བས་བསམ་ཚུལ་འདྲ་བོ་ཅིག་བཤད་ཤག་དེ་ཕྱི་ད་དེ་མི་ཏིག་ཡང་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ད་དེ་ད་ཁ་སང་བ་ད་ཕ་ཅིག་ད་ཚེས་2་དང་3་ནང་ལོགས་ལ་ད་ཡུ་རོབ་ཀྱི་ནང་ལོགས་ལ་ནེ་ཊོ་གི་དེ་འདྲ་གང་ལྟར་ཅིག་ཚོགས་འདུ་འདྲ་བོ་ཅིག་གང་ལྟར་ཅིག་ཚོགས་འདུ་རོ། ད་དེ་ད་ཚོགས་འདུ་ནང་ལ་ད་ད་ལན་ད་ནེ་ཊོ་དེ་ད་ཅིག་ནེ་ཊོ་རྒྱལ་ཁབ་སོ་སོ་ཡི་གང་ལྟར་ཅིག་ཕྱི་སྲིད་བཀའ་བློན་ཚང་མ་གང་ལྟར་ཕེབས་ན་ཅིག་སླེབས་ཤག་རོ། ད་དེ་སླེབས་པ་ནང་དེ་ད་ཨ་རི་གི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པི་ཡང་གང་ལྟར་ཕེབས་ན་གང་ལྟར་ཅིག་ད་ཚོགས་འདུ་དེ་གང་ལྟར་ཅིག་སླེབས་ཤག་རོ། ད་དེ་ད་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཨ་ནི་མར་ཀོ་རུ་པི་ངོས་ནས་ག་ལ་ད་ཅིག་གསལ་བཤད་ཀྱི་ཟུར་བ་ཡང་མ་གང་ལྟར་ཁོ་རང་གང་ལྟར་བས་ད་ཅིག་སྐད་ཆ་ཟུར་གལ་ཆེ་གཉིས་ཅིག་གང་ལྟར་ཅིག་བཤད་ཡོད། ད་འདི་ག་རེ་བཤད་ཟེར་ན་སྐད་ཆ་དང་པོ་དེ། ད་དེ་ཅི་ལྟར་ད་ག་ཟེར་དེ་ད་ཨ་རི་གི་ནང་ལ་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་གཞུང་དེ་སླེབས་པ་ནས་བཟུང་རྗེས་ཨ་ནི་ཨ་རི་གི་ནས་ཕར་ད་ཅིག་ནེ་ཊོ་ལ་ལྟ་སྟངས་དེ་སྔོན་མ་ཡི་དེར་ད་ཅིག་ཨ་རི་གཞུང་དང་མ་འདྲ་བ་ཞེ་པོ་ཞིག་གང་ལྟར་ཅིག་ལོགས་ཀ་ཟེར་མེད་ཟེར་བ། ཡང་མེད་ན་ཨ་ནི་ཨ་རི་གི་ནས་ཕར་ད་ཅིག་ད་ནེ་ཊོ་ལ་རོགས་པ་བྱས་སོང་། ཡང་མ་གང་ལྟར་ད་ནེ་ཊོ་གི་ཚོགས་པ་ནང་དེ་གང་ལྟར་ཅིག་ཁ་ལོ་ད་ཅིག་ད་གང་ལྟར་ཅིག་དད་པ་ཅིག་རོགས་འོ་དེ་ཞེ་དྲག་མེད་ཡོད། གང་ལྟར་ད་རྣམ་འགྱུར་མང་པོ་བསྟན་སོང་། དཔེར་ན་རྣམ་འགྱུར་བསྟན་པ་བསྟན་ཡིན་ད་ཁ་སང་དུ་ད་གནས་ཚུལ་ཞིག་ག་རེ་བསྟན་སོང་ན་ད་ཕལ་ཆེར་ཨ་རི་ནེ་ཊོ་ནས་འཐེན་གྱི་ཉེན་ཁ་ཡོད་ལ་དེ་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་དེ་ཚོ་ད་དེ་ད་གནས་ཚུལ་དང་འབྲེལ་བའི་ཐོག་ནས་ཨ་ནི་མར་ཀོ་རུ་པི་ངོས་ནས་གསལ་བཤད་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ཁ་སང་དུ་དེ་འདྲའི་གནས་ཚུལ་ཞིག་ཐོན་གྱི་རེད། ད་གང་ལྟར་ངའི་གནས་ཚུལ་ལ་དེ་འདྲ་རྩ་བ་ཡིན་ན་མ་རེད། དེ་ལས་ལྡོག་སྟེ། ད་ཨ་རི་གཞུང་ཡང་མ་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ག་དུས་ནས་གང་ལྟར་ཅིག་ནེ་ཊོ་གི་ཚོགས་པ་དེ་ལ་ད་ཅིག་རྒྱབ་སྐྱོར་ཡོད་པ། ཡང་མ་གང་ལྟར་ནེ་ཊོ་མཉམ་དུ་གང་ལྟར་ཅིག་མཉམ་རུབ་ཀྱི་ལས་ཀ་བྱས་ཏེ་རྦད་དེ་ད་གང་ལྟར་གལ་ཆེ་བོ་ཞེ་པོ་ཞིག་ལ་གང་ལྟར་ཅིག་བརྩི་གི་ཡོད། དེ་རེད་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་གང་ལྟར་བྱེད་རོགས། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཅིག་དཔེར་ན་མ་འོངས་པ་གང་ཟེར་དེ་མ་འོངས་པ་དཔེར་ན་ར་ཤི་ཡ་ངོས་ནས་ཚུར་ད་ཅིག་ནེ་ཊོ་གི་རྒྱལ་ཁབ་ཅིག་ལ་བཙན་འཛུལ་བྱས་སོང་ར། ཡང་མ་གང་ལྟར་ཅིག་ཡུ་རོབ་ནང་ལ་ཡོད་རྒྱུ་གི་ནེ་ཊོ་རྒྱལ་ཁབ་ལ་བཙན་འཛུལ་བྱས་ན་དེའི་སྐབས་སུ་ད་ཨ་རི་གིས་དེ་ལ་ད་ཅིག་སྲུང་སྐྱོབ་ཅིག་བྱེད་ག་ཡོང་བ་ཡིན་པའི་དེ་ག་ད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་བསྟན་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁོ་རང་ངོས་ནས་ད་སྐད་ཆ་གལ་ཆེ་གཉིས་པོ་དེ་ག་རེ་ཞིག་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་རྟག་པར་ཞིག་ལ་ཡི་ད་གང་ལྟར་ཡུ་རོབ་ནང་ལ་ཡོད་རྒྱུ་གི་ནེ་ཊོ་གི་ཚོགས་མི་ཚོ་ངོས་ནས་ཨ་ནི་ད་གང་ལྟར་ནེ་ཊོ་གི་བདེ་སྲུང་སྒང་ལ་གང་ལྟར་པེ་ཤག་དེ་ཞེ་པོ་ཞིག་གང་ལྟར་ད་ཅིག་བཏང་གི་ཡོད་ཟེར་མ་གང་ལྟར་པེ་ཤག་བཏང་གི་མང་རུ་བཏང་གི་ཡོད། དེ་རེད་གང་ལྟར་བསམ་ཚུལ་ལེར་བའོ། དེ་ལས་བ་ནང་ལྟར་གི་མར་ཀོ་རུ་པི་ངོས་ནས་ད་གང་ལྟར་པེ་ཤག་གང་ལྟར་མང་རུ་བཏང་གི་ཡོད། དེ་རེད་གང་ལྟར་པེ་ཁོ་རང་ད་ཅིག་ད་སྐད་ཆ་བཤད་སོང་རེད་མ་གང་ལྟར་དེའི་སྒང་ལ་ཁོ་རང་བས་ད་ཅིག་ག་ལོ་ད་གནས་ཚུལ་སོགས་ལ་ཁ་ལག་གང་འཚམ་ཅིག་གང་ལྟར་ཅིག་སྤྲད་བྱས་ད་དེ་ཡང་རྡོག་རྡོག་གང་ལྟར་པེ་ཤག་སྤྲད་ད་གང་ལྟར་བས་དེ་ད་སྔོན་མ་ད་ཌོ་ནལ་ཊམ་གྱི་ད་སྔོན་མ་དཔེར་ན་ཌོ་ནལ་ཊམ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་དེ་རེད་ད་ཅིག་པེ་ཤག་བཏང་གི་ཚད་གཞི་དང་མ་འདྲ་ད་ད་ལྟ་ཚེ་ལ་བས་དེ། རྒྱལ་ཁབ་སོ་སོ་གི་ད་ལོ་རེ་གི་ཡང་ལོ་རེ་གི་ད་ག་ལ་ད་ཅིག་ཡོང་འབབ་ནི་5%བཏང་དགོས་ལབ་པ་རེད། ལོ་ད་སྤྱིར་བཏང་ད་ང་ཚོ་ག་ཟེར་དེ་ད་ནེ་ཊོ་གི་ཚོགས་པ་ཁོ་རང་ཡང་དེར་ད་ཅིག་བཅའ་ཁྲིམས་ནང་ད་ཕེ་བརྒྱ་ཆ་ག་ཚོད་བཏང་རོགས་ཟེར་ན་2%བཏང་དགོས་རེད། ད་གང་ལྟར་ཚོགས་པ་ནང་ལ་ཡོད་རྒྱུ་གི་ཚོགས་མི་ཚང་མ་གི་ 2%དེ་ཡིན་གཅིག་མིན་གཅིག་བཏང་དགོས་རེད། ད་ཡིན་ན་ད་ལྟ་ལ་བས་2%ལས་བརྒལ་བྱས་5%བཏང་དགོས་རེད་བ། འོ་དེ་འདྲ་ཡང་གང་ལྟར་བས་ད་ཅིག་ཁོ་རང་ད་ཅིག་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད་ཀྱི། ད་དེ་ཡང་སྤྱིར་བཏང་ད་ད་ལྟ་ཡུ་རོབ་ནང་ལ་ཡོད་རྒྱུ་གི་ནེ་ཊོ་གི་ཚོགས་མི་དེ་ཚོ་ངོས་ནས་དེ་ད་ཅིག་ད་ནེ་ཊོ་གི་བདེ་འཇགས་སྒང་ལ་ད་པེ་ཤ་བཏང་དེ་སྒང་ལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད། ད་དཔེར་ན་རྒྱལ་ཁབ་ཁ་ཤས་ངོས་ནས་2%དེ་ཡང་བཏང་ཐུབ་ཡོད་མ་རེད། ད་རུང་དེ་བས་དེ་ཡར་ལེན་ཐུབ་ཀྱི་ཡོད་མ་རེད། ཡང་རྒྱལ་ཁབ་ཁ་ཤས་ངོས་ནས་2%དེ་ལས་བརྒལ་ནས་5%བཏང་མཁན་དེ་རེད་ཡ། ད་དཔེར་ན་ང་ཚོ་ཁ་ཤས་དེ་ཤར་ཡུ་རོབ་ཀྱི་རྒྱལ་ཁབ་པོ་ལན་དེ་ཚོ་ངོས་ནས་5་ཡང་5%ལ་བརྒལ་བ་བཏང་གི་ཡོད་གནས་ཚུལ་ཐོན་གྱི་ཡོད། ཨ་ནི་པོ་ལན་ཙམ་མ་ཡིན་པ་ད་བལ་ཊིག་གི་རྒྱལ་ཁབ་དེ་འདྲ་ཨི་སི་ཊོ་ནི་ཡ་དང་ལེ་ཏི་ཝི་ཡ་དང་ལི་ཐུ་ནི་ཡ་ཁོང་ཚོ་ཡིས་5%དེར་བཏང་གི་གནས་ཚུལ་ཐོན་གྱི་ཡོད་རེད་བ། ད་སོ་ད་གང་ལྟར་ད་ལྟ་ཡུ་རོབ་ནང་ལ་ཡོད་གང་ལྟར་ད་ནེ་ཊོ་ཚོགས་མི་ཚོ་ངོས་ནས་གང་ལྟར་ཅིག་པེ་ཤ་བཏང་བརྒྱ་ཆ་དེ་གང་ལྟར་ལོགས་ཀ་ལོགས་ཀ་ལས་ད་དེ་ལོགས་ཀ་དེ་ཚོ་གང་ལྟར་སོ་སོ་གི་སྔོན་མ་གི་ལོ་རྒྱུས་ལ་བརྟེན་ད་དེ་བྱེད་ཡོད་རེད། ད་དཔེར་ན་ད་ཅིག་པོ་ལན་འདྲ་བོ་དང་བལ་ཊིག་རྒྱལ་ཁབ་སོགས་སྔོན་མ་རྦད་དེ་དམག་ཆེན་དང་པོ་གཉིས་ཁོ་ཚོ་ཞེ་པོ་མྱངས། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་སྔོན་མ་ཨུ་རུ་སུ་འོག་ལ་མང་པོ་བསྡད་དགོས་བྱུང་ར། ཁོ་ཚོ་འོག་ལ་མང་པོ་ཤོར་བ། འོ་དེ་འདྲ་ལ་ཤི་ཡ་ད་ཡང་ད་ལྟའི་ཆར་མགོ་ནས་ཤོར་བའི་ཉེན་ཁ་དེ་བརྟེན་བྱས་ཨ་ནི་ཁོ་ཚོ་ཡང་དེ་འདྲ་གང་ལྟར་བས་ད་བརྒྱ་ཆ་དེ་མང་ང་བཏང་ཡ་འདྲ་བོ་ཅིག་ཆགས་བསྡད། དེ་ཕྱི་ད་ཡང་འདི་གནས་ཚུལ་གལ་ཆེ་བོ་ག་རེ་གོ་ཚུལ་ད་འདི་ག་ཟེར་འདི་ད་ལྟ་ཁ་སང་ཚེས་2གི་ཉིན་ཚོ་ལ་ད་ལྟ་ཨ་རི་གི་ནང་ལ་ད་དང་ག་ཟེར་འདི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་དེར་ད་ཅིག་སྐུ་ཚབ་ཅིག་སླེབས་ཡོད་དེ་ག་ད་གནས་ཚུལ་ཅིག་ག་ད་དེ་རོ། དེ་སོང་ད་འདི་དེ་འདྲ་སྐུ་ཚབ་དེ་ངས་ད་ལྟ་ཁ་སང་ཚེས་3གི་ཉིན་ཚོ་ལ་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ཞིག་ད་འདི་གང་ད་ད་འདི་ད་ལྟ་ཚེ་ལ་ཨ་རི་དང་ར་ཤི་ཡ་གཉིས་བར་གྱི་འབྲེལ་བ་དེ་འགོ་ནས་ཡང་བསྐྱར་གསོ་བྱས་སོང་ལ། ཡང་ན་འབྲེལ་བ་དེ་འགོ་ནས་ག་ད་ཅིག་ཡག་རུ་བཏང་ཡང་དེ་འདྲ་ག་ད་བས་དུས་ཚོད་ཤར་བ། འོ་དེ་འདྲ་ག་ད་དུས་ཚོད་སྐབས་སུ་ད་རྒྱལ་ཁབ་བཟོ་རེ་མ་ག་ད་ཚོགས་པ་ཁ་ཤས་ངོས་ནས་ཨ་འདི་འབྲེལ་བ་བསྐྱར་གསོ་བྱས་ག་ལ་ག་ད་བས་ད་ཅིག་གནས་རྒྱག་གི་བཟོ་རེ་ཡང་མ་ག་ད་བས་ད་ཅིག་དཀྲུག་ཤིང་ཞིག་རྒྱག་གི་འདུག་ལ། དེ་འདྲ་ག་ད་བས་ད་ཅིག་ཁོ་རང་བསམ་ཚུལ་རེ་བཤད། ད་དེ་ཅིག་ལ་རྡོག་རྡོག་ག་ད་ཁོ་གི་ད་བས་རྒྱག་འགྲོ་ད་སུ་རྒྱག་སོང་ད་དེ་ཡུཀ་རེན་དང་ཡུ་རོབ་ཚོ་ལ་ག་ད་བས་ད་ཅིག་རྒྱག་དེ་རྒྱག་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤར། ད་ཡིན་ན་དེ་འདྲ་གི་རྒྱག་རྒྱག་ན་དེ་གི་ད་ཁྱད་པར་ག་ཚོད་བཟོ་འདུག་ད་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕ་ཡི་སང་ཁ་ཟེར་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་དེ་རིང་ཕ་ཡི་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ད་དེ་ད་ཁ་སང་སྤྱི་ཟླ་4པའི་ཚེས་2གི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཨ་རི་མཉམ་དུ་ད་ཚོང་རྒྱག་མཁན་དེ་ད་ཅིག་རྒྱལ་ཁབ་མང་ཆེ་བ་ཅིག་ལ་ཚོང་གི་ཐོག་ལ་གང་ལྟར་ཅིག་ཁྲལ་ཤུགས་ཆེ་བོ་ཞེ་པོ་ཞིག་བརྒྱབ་ཡོད། དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་དེར་འོ་ད་དེ་དེ་འདྲ་གནས་ཚུལ་སྐོར་ལ་གང་ལྟར་ཅིག་བྱས། ད་དེ་མདོ་དོན་གང་ལྟར་ད་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་རྒྱལ་ཁབ་མང་པོ་ལ་དེ་ལྟར་ཅིག་ཚོང་གི་གང་ལྟར་ཁྲལ་ཅིག་གང་ལྟར་བརྒྱབ་པ། འོ་ད་དེ་ཁྲལ་བརྒྱབ་པ་ན་ད་གང་ལྟར་དེ་རྒྱལ་ཁབ་ཚོའི་ངོས་ནས་ཨ་ནི་དེ་ཁྲལ་དེ་ལ་གཞིགས་པའི་གང་ལྟར་ཨ་རི་ལ་ཕར་ཡང་ཅིག་ཁྲལ་རྒྱག་ག་ཡིན་པ་ཡང་གང་ལྟར་ཕར་ཨ་རི་ལ་གང་ལྟར་ཅིག་ཁས་ལེན་སྤྲད་ཡིན་པ་དེ་གང་ལྟར་ཅིག་གསལ་བསྒྲགས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱེད་རོགས། འོ་ད་དེ་གི་གསལ་བསྒྲགས་བྱས་པ་ནང་ད་ཡི་ད་དེ་རིང་ད་ལྟ་སྤྱི་ཟླ་4པའི་ཚེས་4གི་ཉིན་སོགས་ལ་ད་ལྟ་རྒྱ་ནག་གི་ངོས་ནས་ཨ་ད་གང་ལྟར་ཁས་ལེན་འདྲ་བོ་གི་ཆེད་དུ་ཨ་ནི་ཨ་རི་ལ་ཕར་ད་ཅིག་ཚོང་གི་ཁྲལ་བརྒྱབ་ཡོད་པའི་དེ་གང་ལྟར་བས་གནས་ཚུལ་དེ་ཨ་ནི་འདི་གི་ཚོང་གི་ཁྲལ་དེ་ཡང་ད་ཕལ་ཆེར་34%བརྒྱབ་ཡོད། དེ་གང་ལྟར་བས་གནས་ཚུལ་ཞིག་གང་ལྟར་ཅིག་ཡ་དེ་ད་དེ་ད་ཁ་སང་ད་ཨ་རི་གི་ངོས་ནས་རྒྱ་ནག་ལ་ཕར་ད་ཅིག་ཚོང་གི་ཁྲལ་དེ་ག་རེ་བརྒྱབ་ས་ཕལ་ཆེར་39%ཙམ། ད་དེ་39ཙམ་ད་གང་ལྟར་སྔོན་མ་20་སྔོན་ལ་བརྒྱབ་ཚར་བ། དེ་སོང་ཙང་ད་གང་ལྟར་50་གང་ལྟར་བརྒྱབ་པ། འོ་དེ་ནང་ད་ཡི་ད་དེ་རིང་ད་ལྟ་རྒྱ་ནག་ངོས་ནས་34%བརྒྱབ་ལ། ད་དེ་གི་34%ད་ད་གང་ལྟར་ད་ལྟ་ཨ་རི་གི་ད་གང་ལྟར་ཅ་ལག་ཞིག་ན་རྒྱ་ནག་ད་གང་ལྟར་ཡོང་གི་རེད་བ། ད་དེ་ཅ་ལག་ཚང་མ་ལ་གང་ལྟར་དེ་གི་ཁྲལ་དེ་རྒྱག་ག་ཡིན་པ་དེ་གང་ལྟར་དེ་གསལ་བསྒྲགས་ཤིག་གང་ལྟར་བྱས་རེད་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་ཅིག་ཨ་རི་དང་རྒྱ་ནག་གཉིས་བར་ལ་ད་ག་ལ་གང་འཚམ་ཚོང་གི་དམག་ཤོར་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཡོད་རེད་བ། དེར་སོང་ད་གང་ལྟར་འདི་གི་ཚོང་གི་དམག་འདི་གི་ངོས་ནས་ད་ཨ་རི་དང་རྒྱ་ནག་གི་ཚོང་ལ་ག་ཚོད་ཅིག་ཤུགས་རྐྱེན་སྤྲད་དེ་ག་ཚོད་ཅིག་གྱོང་གུན་སྤྲད་ནི་དེ་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱིའི་ཁོ་རང་ཚོང་ལ་ད་དེ་ག་ཚོད་ཤུགས་རྐྱེན་དེ་ག་ཚོད་དཀའ་ངལ་སྤྲད་ཡོད་རེད་བ། ཨ་རོ་ད་དཔེར་ན་འདི་དང་པོ་དེ་ལ་རྒྱ་ནག་གི་དེ་ཚོད་ཅིག་བས་ད་ཁས་ལེན་རོགས། ད་དེའི་རྗེས་ལ་ད་དེ་རིང་སང་ཉིན་དེ་ཚོ་ད་ཡུ་རོབ་ཀྱི་ད་ཕར་ཡང་ཨ་རི་ལ་ཚོང་གི་ཁྲལ་ག་ཚོད་རྒྱག་ཡོད། ད་དཔེར་ན་ད་དང་པོ་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ཚོང་ཁྲལ་རྒྱག་སོང་ནང་ལ་མང་ཤོས་དེ་ཚོ་རྒྱ་ནག་དང་ཡུ་རོབ་ཆགས་བསྡད་འདུག་རོ། ད་ད་ཡུ་རོབ་ཀྱི་ལས་སླ་པོ་དེ་བཞག་གི་མ་རེད། དཔེར་ན་ད་དང་པོ་དུ་ཡུ་རོབ་ཀྱི་འགོ་ཁྲིད་ཨུར་སུ་ལ་ཝོན་ཌར་ལ་ངོས་ནས་ད་རང་ལ་དུ་ཧང་ད་དེ་ལ་ཞིག་མི་ཕ་ཐག་གཅོད་བྱེད་ཡིན་ལབ་འདུག་རོ། ད་སོང་ད་ཡུ་རོབ་ཀྱི་སྒོ་ནས་བསྐྱར་ན་ད་དེ་ག་ཚོད་ཅིག་བས་གྱོང་གུན་སྤྲད་ཡོད་རེད་བ། ད་དེ་ཡང་དཔེར་ན་ད་ལྟ་ཁ་སང་ཚེས་2གི་ཉིན་ཚོ་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ཚོང་གི་ཁྲལ་ཅིག་རྒྱག་རོགས། ད་དེ་གང་ལྟར་ཨ་རི་གཅིག་པུའི་ཚོང་ཁྲལ་རྒྱབ་རྒྱུ་དེ་གིས་འཛམ་གླིང་རྒྱལ་སྤྱི་གི་དེར་ད་ང་ཚོ་མ་དངུལ་ཁྲོམ་ར་ཡི་གང་ལྟར་ད་འཕར་ཆག་གི་ཚད་ཅིག་རེད་བ། འོ་དེ་ལ་ཞེ་པོ་གནོད་སྐྱེལ་བྱས། ད་དཔེར་ན་ཨེ་ཤི་ཡ་དེར་ཅ་ཅིག་མ་དངུལ་ཁྲོམ་ར་ནང་ལ་ཞེ་པོ་ཆག་ཡོད་བ། ཨ་ནི་ཨེ་ཤི་ཡ་ཙམ་མ་ཡིན་པ་ཡུ་རོབ་དང་ཨ་རི་ཁོ་རང་ནང་ལ་ད་དེ་བས་དེ་ཤུགས་རྐྱེན་ལ་བརྟེན་བྱས་ཞེ་པོ་ཞིག་མར་ཆག་འདུག་འཕར་ཚད་དེ་རོ། དེར་སོང་ད་ ཨ་རིའི་རྒྱབ་སྐྱོར་གཅིག་པོ་ལ་དེ་འདྲ་ཆགས་ཡོད་ན་ད་རྒྱ་ནག་གིས་ཕར་ཞིག་བརྒྱབ་ན་ད་འདི་ག་ཚོད་བྱས་ར། རྒྱ་ནག་ཙམ་མ་ཡིན་པ་ད་རྒྱལ་ཁབ་གཞན་པ་དེ་ག་ད་ད་ཁོ་ཅིག་ཕར་བརྒྱབ་ན་ད་འདི་ག་ཚོད་གང་འགྲོ་བ་འོ་དེ་ཚོ་ལ་གཞིགས་བྱས་ད་ད་ལྟའི་ཆར་དཔལ་འབྱོར་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ཀྱིས་ཚོད་དཔག་ག་རེ་བྱས་ན་ད་ཨིན་ཇི་སྐད་དུ་ན་ཨི་ཀོ་ནོ་མིག་རི་སེ་ཤན་ལབ་ཉེན་ཁ་རེད། ཨི་ཀོ་ནོ་མིག་རི་སེ་ཤན་ལབ་སྐབས་སུ་ད་ཚོང་ལ་རྦད་དེ་ད་ཚོང་དང་རྦད་དེ་རྒྱལ་ཁབ་གཅིག་གཉིས་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་གི་ཚོང་ལ་དེ་གི་ད་ཅིག་གྱོང་གུན་ཚབས་ཆེན་བཟོ་བའི་ཉེན་ཁ་ཡོད་ལབ་རེད། ད་བསྟན་པའི་རང་ཚོ་ཁ་ཟེར་དེ་ད་ཁ་སང་ཚེས་2ཀྱི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་རྒྱལ་ཁབ་མང་པོ་ལ་དེ་ད་ཅིག་ཚོང་གི་ཁྲལ་རྒྱག་ག་ཡིན་ན་ཡང་གང་ལྟར་དེ་ཚོང་གི་ཁྲལ་རྒྱག་སྟངས་དེ་ད་གང་དུ་ཨིན་ཇི་སྐད་དུ་མ་སོང་ན་རེ་སི་པོ་ཀལ་ཊེ་རིབ་ཡིན་ལབ། ད་རེ་སི་པོ་ཀལ་ཊེ་རིབ་ལབ་ཡི་སྐབས་སུ་ད་དེ་ང་ཚོ་ཕར་བོད་སྐད་ཐད་ཀར་བསྒྱུར་བ་ན་ཚུར་ག་རེ་ཁྲལ་རྒྱག་རྒྱུ་དེ་ཕར་གཅིག་པ་རྐྱང་རྒྱབ་ཡོད་ད་ལབ་ད། རེད་བ། དཔེར་ན་ད་ཨ་རི་དང་རྒྱ་གར་གཉིས་མཚོན་ན་ག་ཚོད་རྒྱ་གར་གྱིས་ཨ་རི་ལ་ཚོང་གི་ཁྲལ་10%རྒྱག་ཡོད་ན་ཨ་རི་གིས་ཡིན་ན་ཕར་10%ད་ག་རང་རྒྱག་གི་ཡིན། དེ་འདྲའི་ག་འདྲ་འགྲོ་སྟངས་འདྲ་བོ་ཡིན་ལབ། དེ་ནས་དངོས་གནས་ཚུལ་ལ་དེ་འདྲའི་གི་འགྲོ་སྟངས་རེད་མི་འདུག་ལབ། དེ་ལས་ལྡོག་སྟེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ད་ཚོང་གི་ཁྲལ་རྒྱག་སྟངས་ཡང་མ་ཚོང་གི་ཁྲལ་རྒྱག་གི་སྐབས་སུ་གང་ལྟར་ཁོ་ཚོ་བས་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་ཨའི་ཌི་ཡ་ཡང་མ་ད་ཕོར་མུ་ལ་ཅིག་དགོས་ར། ཕོར་མུ་ལ་ཡི་སྐབས་སུ་གང་ལྟར་ང་ཚོ་དེ་རྩིས་ནང་ལ་སྦྱང་གི་རོ། ད་གང་ལྟར་རྩིས་དེ་འདྲ་རྒྱབ་ཅིག་ང་ཚོ་ཁྲལ་ཚད་འདྲ་རྒྱག་དགོས་དེ་རེད་བ། འོ་དེ་རྒྱག་སྟངས་དེ་ག་རེ་རེད་ཟེར་ན་ད་དེ་ད་ལྟ་ཨ་རི་དང་རྒྱལ་ཁབ་གཞན་མ་གཉིས་བར་ལ་ཚོང་རྒྱག་རེད་བ། འོ་ད་དེ་ཚོང་རྒྱག་སྐབས་སུ་ད་དེ་གི་ཚོང་དང་དེ་ཡང་ང་ཚོ་ཨིན་ཇི་སྐད་ནས་བཤད་ན་ཊེ་རེཌ་ཌེ་ཕི་སིཊ་ལབ་འདུག་བ། ཊེ་རེཌ་ཌེ་ཕི་སིཊ་ལ་གཞི་བཞག་བྱས་ཁྲལ་དེ་བརྒྱབ་བཞག་རེད། ཊེ་རེཌ་ཌེ་ཕི་སིཊ་ལབ་ན་ག་རེ་ཟེར་ན། ད་རྒྱལ་ཁབ་གཉིས་བར་ལ་ཚོང་རྒྱག་སྐབས་སུ་རྒྱལ་ཁབ་གཅིག་ལ་ཁེ་བཟང་དང་གྱོང་རག་མ་ཚད་གཞི་དེ་ག་པར་ཆགས་ཟེར་ན་ཨིན་ཇི་སྐད་དུ་མ་སོང་ན་ཨེག་སི་པོར་ཊི་དང་ཨིམ་པོར་ཊི་ལ་ཆ་བཞག་རེད། ཨེག་སི་པོར་ཊི་དང་ཨིམ་པོར་ཊི་ལབ་སྐབས་སུ་ཕྱི་འབྲེལ་དང་ནང་འབྲེལ་དང་ཆ་བཞག་གི་ཡོད་རེད། ད་དཔེར་ན་ངས་དཔེ་ཆ་བཞག་ན་ཨ་རི་དང་རྒྱ་གར་གཉིས་བར་ལ་ད་ཚོང་རྒྱག་རོགས་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་རྒྱ་གར་རྩ་ནས་ཅ་ལག་ཞེ་པོ་ཞིག་ཉོ་གི་ཡོད་རེད། ད་དུང་ཨ་རི་ནང་ལོགས་ཨོ་རེད་བ། འོ་དེ་ཨོ་ར་ནང་ལོགས་ཀྱི་ག་ཚོད་རྒྱ་གར་ངོས་ནས་ཨ་རི་ཞེ་དྲག་ཞིག་ཉོ་ཡི་མེད་པ་ན་ཨ་ནི་དེའི་སྐབས་སུ་ཊེ་རེཌ་ཌེ་ཕི་སིཊ་ཡང་མ་དེ་ཌེ་ཕི་སིཊ་ལ་ཉེ་དཀའ་ངལ་ཚུལ་ལ་ཟེར་ན་ཨ་རི་དཀའ་ངལ་འཕྲད། ཁ་སང་ཨ་རི་གི་ཅ་ལག་མང་ང་ཉོས་ཡོད་རེད་བ། ཨ་ནི་མང་ང་ཉོས་པ་ན་རྒྱ་གར་ལ་ཁེ་བཟང་མང་ང་ཡོད་རེད་བ། ད་གལ་སྲིད་ཨ་རི་གི་ཅ་ལག་མང་པོ་ཉོས་ནང་ད་གི་རྒྱ་གར་ངོས་ནས་ཕར་ནས་ཚུར་ཨ་རི་ནས་མང་པོ་ཉོ་ཡོད་ན་དེའི་སྐབས་སུ་ཌེ་ཕི་སིཊ་དེ་ཞེ་དྲག་ཡོད་མ་རེད། རོ། འོ་དེ་འདྲ་འདྲ་ལ་ཞིག་བྱས་ཨ་ནི་ཨ་རི་གི་ནས་རྒྱལ་ཁབ་མང་པོ་བྱས་ནས་ཅ་ལག་མང་པོ་ཉོས་ཤིག་ད་དེ་ཅ་ལག་ཉོ་ཡ་ལ་ཡ་ཤུགས་ལ་བས་དེ་ཡང་ཚང་མ་དེ་མ་རེད། ད་ཁ་སང་ཚོ་ཅིག་ཅ་ལག་ཟེར་རྒྱུ་དུ་ལབ་ཀྱི་ཡོད་མ་རེད། ད་རང་བྱུང་ཐོན་ཁུངས་མང་པོ་ཞིག་ཨ་རི་སྐོར་ཁ་སང་ཨ་རི་སྐོར་ན་ཡང་ད་ཅ་ལག་མང་པོ་ཞིག་བཟོས་དེ་བཟོ་ཡས་ཀྱི་ཅ་ལག་དེ་མ་ལག་དུ་གོ་རོ། འོ་དེ་ནང་དེ་ཁ་ད་མང་པོ་ཨོ་རེད། འོ་དེ་ཨོ་རེད། མང་པོ་ཞིག་ཨ་རི་ཨོར་གྱི་འདུག་དེ་ཨོ་རི་སྐབས་སུ་ད་གང་ལྟར་ཨ་རི་མང་ཨོ་ར་ན་ཨ་རི་ཁོ་རང་ལ་གྱོང་རག་གི་ཡོད་རེད་བ། རེད་བ། ད་དཔེར་ན་ཁ་ས་དེ་ཨ་རི་གི་ནས་རྒྱ་ལག་རྩ་ནས་ཚུར་ཅ་ལག་ཨོ་རེད་དང་རྒྱ་ནག་གི་ནས་ཕར་ཨ་རི་ལ་ཨ་རི་རྩ་ནས་ཨོ་རེད་དང་ཏིག་སི་གང་ལྟར་ཨ་རི་མང་ཨོ་གི་འདུག་ད་དེ་ཕར་དེ་ལ་ཁྱད་པར་དེ་ཐེར་འབུམ་200ག་ཚོད་ཆགས་ཀྱི་ཡོད་རེད། འོ་དེ་ལ་གཞིགས་བྱས་ད་དེ་གི་ཐེར་འབུམ་200དེ་ཁོ་ཚོ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་དང་ག་ད་ཌོ་ནལ་ཁྲོམ་རྒྱབ་ལོགས་ལ་དཔལ་འབྱོར་གྱི་ཐབས་ཤེས་དེ་ཡིན་ཚུལ་བསྒྱུར་བྱས་ཨ་ནི་ཁྲལ་བརྒྱབ་བཞག་ལབ་རེད། རེད་བ། འོ་དེ་ཁྲལ་དེ་རྒྱག་སྐབས་སུ་ད་རྒྱལ་ཁབ་མང་པོ་ཞིག་ལ་ད་དེ་དཔེ་གང་ཁྲལ་ལབ་ད་རྒྱལ་ཁབ་སྐྱོ་བ་ཟེར། ད་དཔེར་ན་ཁ་ས་རྒྱལ་ཁབ་སྐྱོ་བ་དཔེར་ན་ད་ངས་དཔེ་ཆ་བཤད་ཡོད་ན་ཨ་རི་དང་བང་ལ་དེ་ཤི་གཉིས་བར་ལ་ཚོང་རྒྱག་རེད་བ། འོ་ད་དེ་ཚོང་རྒྱག་ཁ་ཟེར་ན་འོ་ལ་ད་བང་ལ་དེ་ཤི་རྩ་ནས་ཨ་རི་ཅ་ལག་མང་པོ་ཉོ་ཡོད་རེད་བ། ཡིན་ན་དེ་ནང་ད་གི་བང་ལ་དེ་ཤི་ནས་ཨ་རི་རྩ་ཉོ་ཐུབ་མ་ཉོ་གི་མ་རེད། ད་དེ་མ་ཉོ་ཡ་དེ་བང་ལ་དེ་ཤི་མ་ཉོ་མ་རེད། ཁ་ས་ན་བང་ལ་དེ་ཤི་ངོས་ནས་ཨ་རི་ཅ་ལག་ཉོ་ཐུབ་ཡ་ཁོ་ཚོ་ལ་དཔལ་འབྱོར་དེ་ཡོད་མ་རེད། ག་རེ་ཟེར་ན་ད་དེ་དཔེར་ན་ཨ་རི་ནང་ལ་ཟེར་རྒྱུ་ཅ་ལག་དེ་དཔེ་གོང་ཆེ་བོ་རེད། ད་ང་ཚོ་དུག་ལོག་ཡིན་ན་རེད། ད་ག་རེ་ད་ཅ་ལག་ད་ང་ཚོ་འཕྲུལ་ཆས་རིགས་ཁ་བར་སོགས་ཧང་སང་གོང་ཆེ་བོ་རེད། དེ་ཚོ་ཁོ་ཚོ་ཉ་ལ་ཨིན་ཇི་སྐད་ཁོ་ཚོ་པེ་བྱེད་ཐུབ་མ་རེད། ཁོ་ཚོ་དེ་པེ་ཤ་དེ་ཐུབ་སྤྲད་ཐུབ་ཡོད་མ་རེད། དཔེར་ན་བང་ལ་དེ་ཤི་ནང་ལ་ཡོད་ཀྱི་མི་ག་ཚོད་ཀྱིས་ཨ་རི་གི་ཟེར་རྒྱུ་ཨའི་ཕོན་ཉོ་ཐུབ་ཡོད་རེད། ཀུ་ཤུ་རྟགས་ཅན་ཁ་པར་ཉོ་ཐུབ་མ་རེད། ད་ཉོ་ཐུབ་མེད་ན་ཕ་ནི་ཚུར་དབོར་ཐུབ་ཀྱི་མ་རེད་བ། ཕ་ནི་ཚུར་ཅ་ལག་ནང་འདྲེན་བྱེད་ཐུབ་ཀྱི་མ་རེད་བ། ཡིན་ན་ཨ་རི་གི་བང་ལ་དེ་ཤི་ནང་ལ་ཡོད་རྒྱུ་གི་བང་ལ་དེ་ཤི་ཟེར་རྒྱུ་ཅ་ལག་ཙམ་མ་ཡིན་པ་རང་བྱུང་ཐོན་ཁུངས་ཉོ་གི་ཡོད་རེད་བ། དེ་འདྲ་སོང་ཙང་ཨ་རི་མང་ཉོ་སྐབས་སུ་ཨ་ནི་དེ་ལས་མང་ང་ཚོ་མང་ཉོ་ང་ཚོ་གྱོང་རེད་ཚུལ་ཞིག་བྱས་ཕ་ཁོ་ཚོ་ལ་ཁྲལ་ཤུགས་ཆེ་རྒྱག་ན་ཁོ་ཚོ་དཀའ་ངལ་འཕྲད་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ཁྲལ་རྒྱག་ཁ་དེ་གི་ཁྲལ་ནི་ད་ཅིག་དཀའ་ངལ་ཤུགས་ཆེ་བོ་འཕྲད། གང་ལྟར་ཉི་ད་ག་ལོ་ད་ཅིག་ཚོང་གི་ཐོག་ནས་གྱོང་གུན་ཞེ་པོ་ཞིག་རག་ཡ་དེ་འདྲ་གང་ལྟར་བས་ཚོད་དཔག་འདྲ་བོ་ཞིག་གང་ལྟར་ཅིག་ཕྱིར་ད་ནས་དེ་འདྲའི་ཚོད་དཔག་ཆེ་བ་ནང་ལྟ་ཡི་ད་ཅིག་གྱོང་གུན་ཞིག་རག་གི་མི་འདུག་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བྱས། ད་དེ་ང་ཚོ་ག་ཟེར་དེ་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་གྱི་ངོས་ནས་ཨ་ནི་ཡང་དེ་འདྲ་གི་ཁྲལ་རྒྱག་རྒྱབ་ལོགས་ལ་ད་ཁོ་ལ་འཆར་གཞི་ཞིག་དང་དམིགས་ཡུལ་ཞིག་མེད་ན་ད་ཁོ་དེ་རྒྱག་གི་མ་རེད། ཡང་ཁོ་འབད་ལྐུགས་པ་ལྐུགས་རྐྱང་དེ་ར་མ་རེད། ཨ་ནི་ཁོ་ཙམ་མ་ཡིན་པ་ཁོང་གི་ད་ཁོ་རང་ལ་གལ་ཆེ་རྒྱབ་ལོགས་ལ་བས་དེ་མི་གཞན་རང་ཚོ་དེར་ཡེ་ལ་ཡོད་རེད། ད་ཚོང་སྒང་ནས་ཞེ་པོ་མཁས་དབང་དཔལ་འབྱོར་སྒང་ནས་ཞེ་པོ་འཐེན་རྒྱུ་བ་དེ་རུ་བས་ཁོང་ཚོ་ཡི་ད་གྲ་སྒྲིག་འཆར་གཞི་ཐབས་ཇུས་ཚང་མ་བཏིང་བྱས་ཨ་ནི་ཁྲལ་རྒྱག་ཡིན་ལ་རེད་བ། རོ་དེར་སོང་ཨ་ནི་དེ་ལ་གཞིགས་པའི་ཡང་ཁོ་ཚོ་ལ་དམིགས་ཡུལ་ཞིག་ད་ཆགས་ཀྱི་རེད། ད་ཅིག་ད་དམིགས་ཡུལ་དེ་ད་ག་རེ་ཟེར་ན་ཨ་རི་དེ་མགོ་ནས་ཕྱུག་པོ་བཟོས། ཨ་རི་དེ་མགོ་ནས་གང་ལྟར་ད་ཅིག་སྟོབས་ཆེ་བོ་ཞེ་པོ་བཟོས། ད་གང་ལྟར་དེ་འདྲའི་གང་ལྟར་བས་ཁོ་ཚོ་དམིགས་ཡུལ་ཟེར་བ་འོ་དེ་སྲིད་པ་ན་ད་ཁོ་རང་ཚོ་ལ་དམིགས་ཡུལ་ཞིག་ཡོད་རེད། ད་ཡིན་ན་དེ་དམིགས་ཡུལ་དེ་ག་ཚོད་ཅིག་འགྲུབ་ཀྱི་ཡིན་མིན་ད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ ཆགས་ཀྱི། ད་ཡིན་ན་ང་ཚོ་ག་ཟེར་ན་ད་དེ་ཚོང་སྒང་ལ་ཉམས་ཞིབ་བྱེད་ཁ་ཤས་ངོས་ནས་ཡང་ཅིག་བསམ་ཚུལ་ཁ་ཅིག་ད་དེ་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཚོང་གི་དོན་ཁྲལ་ཞེ་པོ་རྒྱག་ག་དེ་གི་ཤུགས་མདོག་མདོག་ད་གང་ལྟར་རྒྱལ་ཁབ་མང་པོ་ཞིག་ངོས་ནས་ད་ཨ་རི་མཉམ་ཚོང་རྒྱག་ཡ་དེ་ཁ་ལོ་ད་ཅིག་དཀའ་ལས་ཁག་ཉེན་བཟོ་ར་ནི་དེ་ཨ་རི་མཉམ་ཚོང་རྒྱག་ལ་ད་བདེ་པོ་མི་འགྱུར་བ་ཟེར་རོ། གང་ལྟར་ཚོང་མཉམ་ད་ཁྲལ་ཡ་རེད་ཟེར་ད་དེ་རྙོག་དྲ་རེད། ཁོ་རྙོག་དྲ་དེ་རང་བཞིན་ལ་རོ། འོ་དེ་འདྲ་སྐབས་སུ་ཨ་ནི་དེ་གོ་སྐབས་དེ་ད་རྒྱ་ནག་དང་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་སྤྲད་ལ། ག་རེ་ཟེར་ན་ཞི་ཅིན་ཕིང་གིས་སྔོན་མ་ད་སྐད་ཆ་ཞིག་ག་རེ་བྱས་ཟེར་ན། ད་ང་ཚོ་རྒྱ་ནག་དེ་ཨིན་ཇི་སྐད་ཐོག་ན་free trade རྒྱལ་ཁབ་ཡིན་ལ། ད་free trade country, free trade ལབ་སྐབས་སུ་ང་ཚོ་རྒྱལ་ཁབ་རྒྱ་ནག་ཚོང་རྒྱག་ལ་ཨིན་ཇི་སྐད་དེ་ཁྲལ་དེ་འདྲ་གི་དཀའ་ངལ་དེ་ཁྲལ་དེ་ཤུགས་རྐྱེན་རྒྱག་གི་མེད་ལ་རོ། དེར་སོང་ཙང་ཨ་ནི་ཚོང་ཁེ་བཟང་མང་རོ། དེར་སོང་ཙང་ད་ཨ་རི་གི་དེ་འདྲ་གང་ལྟར་བས་སྡིངས་ཆ་ཚང་མ་སྒོ་རྒྱག་སྐབས་སུ་ཨ་ནི་དེ་གི་སྡིངས་ཆ་སྒོ་ཕྱེ་ནས་དེ་ད་རྒྱ་ནག་ཆགས་ཡས་དེ་རེད། ཉེན་ཁ་ཡར་ལ་ཡང་དེ་འདྲ་གང་ལྟར་བས་ད་ཅིག་བསམ་ཚུལ་ཞིག་ནས་དེ་འདྲ་གང་ལྟར་ཅིག་ཡོང་དེ་རོ། དེར་སོང་ད་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་དེ་འདྲ་གང་ལྟར་ཅིག་ཁྲལ་རྒྱག་ག་དེ་གང་ད་དེ་ཚོ་མང་པོ་ཞིག་སེམས་འཚབ་བྱས། མང་པོ་ཞིག་གང་དེ་གང་ལ་ད་ཅིག་དོ་སྣང་བྱས་འདྲ་བོ་ཅིག་ཆགས་བཞག་ད་ཡིན་ན་དེ་གི་ད་ག་རེ་ཟེར་དེ་འབྲས་བུ་ག་ཚོད་དེ་དེ་གི་ད་ཁྱད་པར་ག་ཚོད་སོང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བཞག་ད་དེ་ཡང་ཅིག་ད་འདི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་འདི་འདྲ་ཁྲལ་རྒྱག་ག་ཡི་ད་ཅིག་ད་ཅིག་དང་ཐབས་ཇུས་དང་དེ་རིགས་ད་འཆར་གཞི་མང་པོ་ཡོད་ནས་གང་ལྟར་འཆར་གཞི་གལ་ཆེ་གཉིས་ཤིག་རེད་དོ། ད་དེ་ངས་ཐུང་ཐུང་ཤོད་ན། ད་དང་པོ་དེ་ལ། ད་དཔེར་ན་སྔོན་མ་ང་ཚོ་1940དེ་འདྲའི་སྐབས་ལྟར་ན་ཨ་རི་ལབ་མཁན་དེ་ཅ་ལག་བཟོ་མཁན་དེ་རིགས་རྒྱལ་ཁབ་ཡིན་ན་མིན་ན་རེད་བ། ད་ང་ཚོ་manufacture གི་དེ་རིགས་ད་ཨིན་ཇི་སྐད་ཐོག་manufacture country རེད་བ། ད་རྦད་དེ་ཅ་ལག་བཟོ་མཁན་གྱི་རྒྱལ་ཁབ་ཤུགས་ཆེ་བོ་བཟོ་གྲྭ་མང་པོ་ཡོད་དེ་ག་རྒྱལ་ཁབ་ཆགས་རེད་བ། ད་ཡིན་ན་དེ་གི་བཟོ་གྲྭ་མང་པོ་ཡོད་རྒྱུ་རྒྱལ་ཁབ་ཡོད་མ་ད་བཟོ་གྲྭ་ཤུགས་ཆེ་བོ་ཡོད་རྒྱུ་གི་གང་ལྟར་ད་སྟོབས་ཤུགས་དེ་ད་ཞེ་པོ་ཉམས་ཤག་རེད་བ། ད་དེ་ཉམས་ཤག་ག་པར་འགྲོ་ཟེར་ན་དཔེར་ན་རྒྱ་ནག་ལ་ཕར་ཤོར་རེད་ཟེར་ན་རྒྱ་ནག་ཙམ་རྒྱལ་ཁབ་གཞན་མ་ལ་ད་དེ་ཤོར་རེད་བ། ད་1947དེར་མར་ད་གང་ལྟར་ཨ་རི་གི་དེར་དཔལ་འབྱོར་ལ་དེར་སྲིད་ཇུས་འགྱུར་བ་མང་པོ་སླེབས་སོང་། འགྱུར་བ་མང་པོ་བཏང་ད་གང་ལྟར་འགྱུར་བ་མང་པོ་གང་ལྟར་འགྱུར་བ་གལ་ཆེ་གཉིས་སླེབས་རེད་བ། 1960དང་40དང་གང་ལྟར་འགྱུར་བ་གལ་ཆེ་གཉིས་སླེབས་བྱས་ད་དེ་ཞེ་པོ་འགྱུར་བ་འགྲོ་རེད་བ། གང་ལྟར་ད་ཅིག་ཅ་ལག་བཟོ་ཡ་ཚང་མ་རྒྱལ་ཁབ་གཞན་མ་ལ་དབོར་ཡ་ཨ་ནི་དེ་ཚད་མ་མ་གང་ལྟར་ཨ་རི་ཁོ་རང་ད་ག་ཚད་དེ་ད་ཅིག་ཨིན་ཇི་སྐད་དུ་མ་སོང་ན་manufacture མ་ཡིན་པ་service ལབ་དགོས་རེད་བ། ད་ང་ཚོ་སྤྱིར་བཏང་ང་ཚོ་ད་ཅིག་ལས་ཀ་ད་དེ་ང་ཚོ་དཔལ་འབྱོར་ག་ནས་དབྱེ་བ་ཕྱེ་རེད་བ། ང་ཚོ་ག་ཚད་དེ་service དང་ད་ཅིག་factory དང་འགྲོ་དང་རེད་བ། འོ་དེ་འདྲའི་གང་ལྟར་ད་ཅིག་ད་སྣེ་ལེན་ཞབས་ཞུ་གི་ལས་ཀ་དེ་ཤུགས་ཆེ་རུ་བཏང་ཡ་མ་གཏོགས་ཨ་ནི་དེ་བཟོ་གྲྭ་ག་ཚད་དེ་ཅིག་ཇོ་བོ་ཅིག་གང་ལྟར་ད་སྐྱོ་འགྲོ་བ། དེ་འདྲ་སོང་ཙང་ཨ་ནི་དེ་གི་བཟོ་གྲྭ་དེ་གོ་ནས་ཡ་གང་ལྟར་ཨ་རི་ནང་ལ་སླེབས་ཡག་ཆེད་དུ་དཔལ་འབྱོར་ཁྲལ་རྒྱག་ལ། ད་དེ་ག་ཟེར་ན་ག་ཚོད་ཕྱིའི་རྒྱལ་ཁབ་ཡོང་མཁན་གྱི་ཨ་རི་ནང་ལ་ཡོང་མཁན་གྱི་ཕྱིའི་རྒྱལ་ཁབ་ཀྱི་ཅ་ལག་དེ་ལ་ཁྲལ་ཞེ་པོ་ཞིག་རྒྱག་ཡོད་ན་དེའི་སྐབས་སུ་ཨ་རི་གི་ཚོང་པ་ཚོ་ངོས་ནས་ད་དེ་ཚོ་ཉོ་མ་ཐུབ་ན་ཨ་ནི་ཨ་རི་ཁོ་རང་ནང་ལ་ཡོད་རྒྱུ་གི་ཅ་ལག་ཚོ་ཉོ་ཡའི་ཐབས་ཤེས་བྱེད་རེད་བ། དེ་ཚོ་ལ་ཁྲལ་ཡོད་མ་རེད་བ། ག་ཟེར་ན་དེ་ཨ་རི་ཁོ་རང་རྒྱལ་ཁབ་ནས་ཉོ་ཡོད་སོང་ཙང་ཁོ་ཕྱི་ལོགས་ནས་ཡོང་གི་མི་སྲིད་ལ་སོང་ན་ཨ་རི་ཁོ་རང་ཡོང་སོང་ན་དེ་ཚོ་ཁྲལ་ཡོད་མ་རེད་བ། དེ་འདྲ་སོང་ཙང་དེ་ཚོ་ཉོ་ཡ་མང་བ་འགོ་བཙུགས་ན་དེ་ལ་ཤུགས་ཆེ། དེ་བཟོ་མཁན་དེ་མང་བ་འགྲོ་ར། དེ་བཟོ་མཁན་མང་འགྲོ་ན་བཟོ་གྲྭ་དེ་ཡང་སྒོ་ནས་སླེབས་ཡོད་རེད་བ། དེ་འདྲ་སོང་ཙང་དེ་བྱས་ཆེད་དུ་ཌོ་ནལ་ཊམ་ཁྲལ་རྒྱག་ལ་བ་རེད། དེ་ཙམ་མ་ཡིན་པ། ད་ལྟ་རྒྱལ་ཁབ་ཞིག་ནང་ལ་བཟོ་གྲྭ་མང་པོ་གས་ཡོད་བ། ཨ་ནི་བཟོ་གྲྭ་དེ་གི་ཁྱད་པར་ཅིག་ག་རེ་བཟོ་ད་དེ་གལ་སྲིད་མ་འོངས་པ་གང་ལྟར་ད་དམག་ཤོར་ན་དེའི་སྐབས་སུ་རྒྱལ་ཁབ་ནང་ལ་བཟོ་གྲྭ་དེ་གི་མེད་པ་ན་དཔེ་གང་ཁྲིད་ལ། ད་གལ་སྲིད་ན་བཟོ་གྲྭ་ཡོད་ན་ཕྱི་ལོགས་ནས་ཅ་ལག་དབོར་དགོས་མེད་པ། རྒྱལ་ཁབ་ཁོ་རང་གི་ད་ཐོན་ཁུངས་རྒྱལ་ཁབ་ཁོ་རང་གི་ད་ཅ་ལག་ཐོན་ཁུངས་ཐོན་བཏོན་ཐུབ་རེད་བ། དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གང་ལྟར་ད་ཅིག་འཆར་གཞི་དང་དེ་འདྲའི་གང་ལྟར་ཐབས་ཇུས་གལ་ཆེ་གཉིས་ལ་བརྟེན་བྱས་ད་ཁྲལ་དེ་རྒྱག་པ་རེད་ལབ་དེ་འདྲའི་གང་ལྟར་བས་ད་ཅིག་བསམ་ཚུལ་བཤད་མཁན་ད་གང་ལྟར་ཅིག་ཡོང་གི་འདུག་ད་ཡིན་ན་གང་ལྟར་ངའི་གནས་ཚུལ་གྱི་ཁོང་ཚོ་འཆར་གཞི་དང་དམིགས་ཡུལ་དེ་ཚོ་ག་ཚོད་འགྲུབ་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕར་ཕྱིན་ང་ཚོ་ཁ་གསལ་དེ་དེ་འདྲ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཁྲལ་རྒྱག་ཡ་དེ་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་གོ་ད་དེ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཞུང་གི་ངོས་ནས་ད་ཨེ་ཤི་ཡའི་རྒྱལ་ཁབ་ཧྥི་ལི་པིན་ལ་ད་ཨ་རི་ཟེར་རྒྱུ་གི་ཨ་ནི་དམག་གི་གནམ་གྲུ་F-16་20ཟེར་གང་ལྟར་ཅིག་བཙོང་ཡོད་དེ་འདྲ་གང་ལྟར་བས། གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཡོད། ད་དེ་འདྲ་ཁ་སང་ཐོ་རངས་ཚོ་ཨ་རི་གི་བདེ་སྲུང་བཀའ་བློན་པི་ཊར་ཧེག་སེ་ཐི་དེ་འདྲ་ཧྥི་ལི་པིན་ནང་དེར་འཚམས་གཟིགས་ཅིག་གང་ལྟར་འགྲོ་ཡ་འགྲོ་ཡ་མ་ནི་དེ་འགྲོ་ཡ་ཙམ་མ་གང་ལྟར་ཧྥི་ལི་པིན་ནང་ལ་དེ་འདྲ་ཧྥི་ལི་པིན་སྲིད་འཛིན་མར་ཀོ་ཇུ་ནི་ཡར་དང་ཨ་ནི་ཧྥི་ལི་པིན་བདེ་སྲུང་བཀའ་བློན་ཚང་མ་ཐུག་ཅིག་གང་ལྟར་བས་གྲོས་བསྡུར་མང་པོ་བྱས་སོང་། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ད་དེའི་སྐབས་སུ་གང་ལྟར་ཅིག་ཨ་རི་བདེ་སྲུང་བཀའ་བློན་གྱི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བ་ཅིག་ག་རེ་བཤད་ད་དེ་གང་ལྟར་ཨ་རི་གི་ངོས་ནས་ཨ་ནི་ཧྥི་ལི་པིན་སྲུང་སྐྱོབ་བྱས་ཏེ་རྦད་དེ་ཨིན་ཇི་སྐད་དུ་མ་སོང་ན་ironclad རྦད་དེ་ཞེ་པོ་བརྟན་པོ་ཡིན་པ་གང་ལྟར་ཅིག་ལྕགས་འདྲ་བོ་ཡིན་པའི་དེ་འདྲ་གང་ལྟར་བས་སྐད་ཆ་བཤད་སོང་བ་རོ། འོ་དེ་བཤད་པ་ན་ད་གང་ལྟར་ད་ལྟའི་ཆར་ཨ་རི་གི་ངོས་ནས་དེ་འདྲའི་གང་ལྟར་ད་ཅིག་གནམ་གྲུ་20ཅིག་གང་ལྟར་བཙོང་ཡིན་པ་ཨ་ནི་དམིགས་སུ་བཀར་གྱི་གང་ལྟར་དེ་འདྲའི་གང་ལྟར་ད་ཅིག་ད་ལྟ་གནམ་གྲུ་གང་ལྟར་ཧྥི་ལི་པིན་ངོས་ནས་དེ་འདྲའི་གང་ལྟར་གནམ་གྲུ་ཉོ་ཡ་དེ་ཕལ་ཆེར་2025གི་རྗེས། 2025ནི་རྗེས་ཀྱི་ད་ལན་དང་པོ་རང་རེད་འདུག་ད་དེ་ཤུལ་ལ་ད་ལྟའི་ཆར་ད་ཧྥི་ལི་པིན་ངོས་ནས་གང་ལྟར་བས་ད་ཅིག་དམག་དང་གང་ལྟར་བདེ་སྲུང་ཐོག་ནས་ཞེ་པོ་ཞིག་གང་ལྟར་ཡར་རྒྱས་བཏང་སོང་ར། ཨ་ནི་ཧྥི་ལི་པིན་ཡར་རྒྱས་བཏང་ཙམ་མ་མེད་ད་དེ་གང་ལ་གང་ལྟར་ཨ་རི་ངོས་ནས་གང་ལྟར་ཅིག་རོགས་སྐྱོར་ཞེ་པོ་བྱས་ཡོད་དེ་ནི་གང་ལྟར་བས་ རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་འདས་པའི་རང་ཚོ་ཁ་ཟེར་དེ་ད་ལྟ་ཧྥི་ལི་པིན་ལ་དམག་གི་གནམ་གྲུ་16་བཙོང་ཡ་ཙམ་དམག་གནམ་གྲུ་16་ད་ལྟ་20་བཙོང་ཡ་ཙམ་མ་ཡིན་པ་དེ་སྔོན་ལ་ད་ཁ་སང་དུ་བ་རང་ད་ལྟ་ཐའེ་ཝན་ལ་ཡང་ད་ལྟ་ཨ་རིའི་དམག་གི་གནམ་གྲུ་ད་ལྟ་F-16་ག་ལ་གང་འཚམ་ཅིག་བཙོང་ཚར་འདུག་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེའི་རྗེས་ལ་ད་ཉི་ཧོང་གི་ནང་ལ་ཨ་ནི་ད་ཨ་རིའི་དམག་སྒར་སོགས་སྔར་དང་མ་འདྲ་ཡོད་པ་དེ་ཡར་རྒྱས་དང་ཨ་ནི་དམག་སྒར་སོགས་ལས་ཀ་དང་བྱེད་ལས་སོགས་སྔར་དང་མ་འདྲ་ཡོད་པ་དེ་ཞེ་པོ་ཅིག་ལོགས་ཀ་བཟོ་ཚར་འདུག་བ། རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ཚོད་ཚོད་ལ་ཨ་རི་ཁ་ཚ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཡང་ཨེ་ཤི་ཡའི་ནང་ལ་ཡང་ཅིག་ཐབས་ཇུས་དང་དམག་སྤྱི་ག་ལ་ཅིག་གཏིང་ག་ལ་གང་འཚམ་གཏིང་གི་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ད་ཁ་སང་དུ་ཁ་ཟེར་དེ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་ཕར་ད་ཅིག་ལྟ་སྟངས་ལོགས་ཀ་སེམས་མེད་སུ་ར་ཨ་ནི་ཡུཀ་རེན་ལ་དཀའ་ངལ་ཞེ་པོ་སྤྲད་སྐབས་སུ་ཨ་ནི་དེའི་སྐབས་སུ་ད་ལྟ་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་གི་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གང་ལྟར་བས་ད་ཅིག་དོགས་པ་ཟ་ཡ་བཟོ་འདྲ་དྲི་བ་མང་པོ་སླེབས་རེད་བ། ག་རེ་ཟེར་ན་ཨོ་ད་ཕལ་ཆེར་ཨ་རིས་མ་འོངས་པ་ང་ཚོ་ལ་རོགས་སྐྱོར་བྱེད་ས་མ་རེད། ང་ཚོ་རྦད་དེ་སྲུང་སྐྱོབ་བྱེད་ས་མ་རེད། དེ་འདྲ་གི་དྲི་བ་མང་པོ་སླེབས་རེད་བ། འོ་དེ་འདྲ་སླེབས་ཡོད་སྐབས་སུ་ཡང་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་དེ་འདྲ་ཡང་བས་གང་ལྟར་ད་ཅིག་ཐབས་ཤེས་བྱས་སོང་། དེ་འདྲ་གང་ལྟར་བས་འཆར་གཞི་བཏིང་སྐབས་སུ་ད་རྡོག་རྡོག་གང་ལྟར་ཡུ་རོབ་ནང་ལ་གང་ལྟར་ཅིག་ར་ཤི་ཡས་ག་རེ་བྱས་ན་མེད་ན་གང་ལྟར་ཅིག་ཨེ་ཤི་ཡའི་ནང་ལ་ཨ་ནི་རྒྱ་ནག་གི་སྟོབས་ཤུགས་དེ་གང་ལྟར་ཨ་རི་བཀག་ཡའི་ཐབས་ཤེས་ཞེ་པོ་བྱས་ནས་དེ་ཙམ་མ་ཡིན་པ་གང་ལྟར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་སྲུང་སྐྱོབ་བྱས་གང་ལ་གང་ལྟར་ཨ་རི་རྦད་དེ་གང་ལྟར་ད་ཅིག་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་བརྩི་གི་ཡོད། དེ་རེད། གང་ལྟར་བས་ད་རྣམ་པ་འདྲ་བོ་ཅིག་གང་ལྟར་ཅིག་རེད་བྱས། ད་བསྟན་པའི་ནང་དུ་ཁ་གསལ་འདི་དེ་ལྟར་ཨེ་ཤི་ཡའི་ནང་ལ་ཨ་ནི་རྒྱ་ནག་གི་སྟོབས་ཤུགས་བཀག་ཡ་སོགས་ཡང་གང་ལྟར་ཨ་རིའི་མཐུན་ཕྱོགས་རྒྱལ་ཁབ་སྲུང་སྐྱོབ་བྱེད་ཆེད་དུ་དཔེར་ན་སྔོན་མ་ད་བའི་ཌེན་ཡིན་པ་དེ་མང་པོ་བྱས་རོ། དཔེར་ན་དང་པོ་དེ་ལ་ཁ་གསལ་དེ་ལྷོ་ཀོ་རི་ཡ་དང་ཉི་ཧོང་ཨ་རི་ཁོ་ཚོ་གསུམ་གྱི་དེར་ད་ཅིག་མཐུན་ཕྱོགས་རྒྱལ་ཁབ་ཅིག་མཐུན་ཕྱོགས་རྒྱལ་ཁབ་སོགས་ཁོང་ཚོ་དེ་འདྲ་ཁོ་ཚོ་གསུམ་གྱི་ད་ཚོགས་པ་འདྲ་བོ་ཅིག་བཟོ་ཡས། ཨ་ནི་དེ་ཙམ་མ་ཡིན་པ་ཧྥི་ལི་པིན་གྱི་ནང་ལ་འགོ་ནས་དེ་འདྲ་ཨ་རི་གི་དམག་སྒར་དྲུག་ཅིག་སླེབས་ཐུབ་ཡས། ཨ་ནི་དེ་ཙམ་མ་ཡིན་པ་ད་དེ་དབྱིན་ཇི་དང་ཨོ་སི་ཀྲུ་ལི་ཡ་ཨ་རི་ཁོ་ཚོ་གསུམ་བར་ལ་དེ་འདྲ་ཨོ་ཀ་སི་ལབ་མཁན་དེ་རེད། ད་དམག་གི་ཚོགས་པ་གལ་ཆེ་བོ་བཙུགས། ཨ་ནི་དམག་གི་ཚོགས་པ་ཙམ་མ་ཡིན་པ་ད་གང་དེ་གི་དམག་གི་ཚོགས་པ་དེ་གི་གྲས་ནས་ཨོ་སི་ཀྲུ་ལི་ཡའི་ནང་ལ་ད་ལྟ་ཨ་རི་གི་ཟེར་རྒྱུ་དེ་རེད། ད་ཅིག་རྡུལ་ཕྲན་གྱི་ཆུ་མཛོད་གྲུ་གཟིངས་ག་ལ་གང་འཚམ་ཅིག་འཕེན་ནས་བཙོང་བ་ཡིན་དེ་རེད། གནས་ཚུལ་དེ་དེ་ཙམ་མ་ཡིན་པ་ཨོ་སི་ཀྲུ་ལི་ཡའི་ནང་ལ་ད་ལྟ་ཨ་རིའི་མཁའ་དམག་གི་ལྟེ་གནས་མཁའ་དམག་ལྟེ་གནས་ཙམ་མ་ཡིན་པ་ད་ཅིག་མཁའ་དམག་གི་གནམ་གྲུ་ཚོ་ལ་ད་གའི་ག་ཚོད་སྣུམ་ཁང་དེར་རྒྱབ་ཀྱི་གནས་དེ་འདྲའི་འཆར་གཞི་མང་པོ་བའི་ཌེན་བཏིང་རེད་བ། རོ་དེ་སོང་ག་ད་སྔོན་མ་བའི་ཌེན་ག་ལ་གང་འཚམ་བྱེད་རོགས། འོ་དེ་ནས་ད་གང་ད་ལྟའི་ཆར་ཊམ་གྱི་ངོས་ནས་ད་དེ་འདྲ་བོ་ཞིག་གང་ད་བྱེད་ཀྱི་ཡོད་དེ་རེད། གང་ད་བས་ད་རྣམ་པ་འདྲ་བོ་ཞིག་གང་ད་ཅིག་རེད་ཤག་རོ། ཚུར་ལྟ་ཡི་སྐབས་སུ་ད་གང་ད་ཨ་རི་གི་ངོས་ནས་རྒྱ་ནག་གི་སྟོབས་ཤུགས་བཀག་འདི་ལ་གང་ད་ཕར་ད་འཆར་གཞི་ཞེ་པོ་བཏིང་གི་ཡོད་པ་ཡིན་པ་གང་འདི་ག་ལ་བས་ཤུགས་ཞེ་པོ་རྒྱག་གི་ཡོད་དེ་རེད། གང་ད་བས་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕར་ཕྱིན་ང་ཚོ་ཁ་གསལ་དེ་ད་ལྟ་ཨེ་ཤི་ཡའི་ནང་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་དེ་འདྲ་ད་ཅིག་ཐབས་ཇུས་བཏིང་མཁན་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཡིན་དེང་དང་ཚོ་ད་ལྟ་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་ག་རེ་དགོས་ད་དེ་ད་ལྟ་ན་ནིང་ད་ལྟ་2024་སྤྱི་ཟླ་12་སྐབས་སུ་ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱི་ངོས་ནས་ད་ལྟ་ལྷོ་ཀོ་རི་ཡའི་ནང་ལ་དྲག་པོའི་གང་ལྟར་བཀའ་རྒྱ་འདྲ་བོ་ཞིག་གང་ལྟར་བཏང་རོགས། འོ་ད་དེའི་བཀའ་རྒྱ་བཏང་ཡ་དང་འབྲེལ་བའི་ཐོག་ནས་ད་དེང་ད་ལྟ་ལྷོ་ཀོ་རི་ཡ་དེར་ད་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་ཅིག་ད་དེ་ད་ལྟ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་དེ་ད་སྲིད་འཛིན་གྱི་གོ་གནས་ནས་རྦད་དེ་གནས་དབྱུང་བཏང་ཡ་ཡིན་པ་དེ་རེད། གང་ལྟར་བས་ཐག་གཅོད་ཅིག་གང་ལྟར་ཅིག་བྱས་ཅིག་ད་དེ་སྤྱིར་བཏང་ན་ནིང་ད་ལྟ་2024་སྐབས་སུ་ཨ་ནི་ཁོ་ངོས་དེ་རེད། གང་ལྟར་ད་དྲག་པོའི་བཀའ་རྒྱ་བཏང་སྐབས་སུ་ད་སྤྱིར་བཏང་དེའི་སྐབས་སུ་ད་ལྟ་ལྷོ་ཀོ་རི་ཡའི་གྲོས་ཚོགས་ངོས་ནས་ད་ཁོ་རྦད་དེ་སྲིད་འཛིན་རྐུབ་བཀྱག་ནས་གནས་དབྱུང་བཏང་རོགས། ད་ཡིན་ན་གྲོས་ཚོགས་ཀྱིས་གནས་དབྱུང་བཏང་དེ་གཅིག་པོ་འགྲིག་གི་མི་འདུག་ད་དེའི་རྗེས་ལ་གང་ལྟར་ཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་རང་ནས་ད་གང་ལྟར་ཁོ་གནས་དབྱུང་བཏང་དགོས་འདུག་བ། རོགས་དེར་སོང་ད་གང་ལྟར་དེའི་སྐབས་སུ་ད་ཆེས་མཐོའི་ཁྲིམས་ཞིབ་ཁང་ངོས་ནས་ཁོ་གནས་དབྱུང་བཏང་ཡིན་ག་ལ་ད་རུང་ཡང་གང་ལྟར་བས་ད་ཅིག་ཉམས་ཞིབ་བྱས་ཡིན་པས་ཟེར་བ། ཨ་ནི་ད་རུང་ཡང་གང་ལྟར་ད་ཅིག་བརྟག་དཔྱད་བྱས་ཡིན་པས་དེ་རེད། གང་ལྟར་བས་གསལ་བསྒྲགས་སོགས་བྱས་ཀྱང་ད་ཅིག་ད་ལྟ་བར་དུ་གང་ལྟར་འགོར་རོགས། དེ་ནས་ད་ལྟ་བར་དུ་འགོར་རོགས། ད་མཐའ་མ་དེ་ལ་ད་དེ་རིང་ཁོ་གང་ལྟར་བས་གནས་དབྱུང་བཏང་འདྲ་བོ་ཅིག་གང་ལྟར་ཅིག་ཚར་ཤག་རོགས། དེར་སོང་ད་དེ་གང་ལྟར་ཕྱོགས་གཅིག་ནས་ཨ་ནི་ལྷོ་ཀོ་རི་ཡའི་ད་མི་མང་ག་ལ་གང་འཚམ་ཅིག་ལ་རྒྱལ་ཁ་ཤུགས་ཆེ་བོ་ཐོབ་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དཔེར་ན་དེ་རིང་འདི་གནས་དབྱུང་བཏང་ཚར་རྗེས་ལ་ཨ་ནི་མི་མང་ཚོ་ཞེ་པོ་དགའ་ཡ་བཟོ་འདྲ། ཨ་ནི་ཞེ་པོ་ཅིག་གང་ལྟར་བས་ད་ཅིག་གང་ལྟར་ད་ཅིག་དགའ་སྟོན་བཟོ་འདྲ་བྱས་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཆགས་རོགས། འོ་དེ་ལ་ལྟ་ཡི་སྐབས་སུ་གང་ལྟར་དེ་ལྷོ་ཀོ་རི་ཡའི་མི་མང་ལ་རྒྱལ་ཁ་ཐོབ་རྒྱུ། ཨ་ནི་དེ་གི་མཉམ་དུ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་ལ་གྱོང་ཞེ་པོ་ཞིག་རེད་ཤག་ད་དུང་ཟེར་ན་ཁོ་རང་གི་ཟས་སྐྱོར་གྱི་ཆང་དེ་ཁོ་རང་གིས་བཏུང་དགོས་འདྲ་བྱུང་འདུག་བ། ད་དེ་ཡང་ད་དུང་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་ན་ནིང་དེ་ད་2024་སྐབས་སུ་ཡུན་སུག་ཡོལ་གྱི་ངོས་ནས་ཨ་ནི་དེ་འདྲ་གི་དྲག་པོའི་བཀའ་རྒྱ་བཏང་ཡིན། ད་ཅིག་ད་དམིགས་ཡུལ་འདྲ་བོ་དེ་ལྷོ་ཀོ་རི་ཡའི་ཕྱོགས་འགལ་ཚོགས་པ་ཏག་ཏག་བཟོ་ཡ་བཟོ་འདྲ། ཨ་ནི་ཁོང་ཚོ་ལ་གང་ལྟར་བས་ད་ཅིག་མནར་གཅོད་ཞིག་སྤྲད་ཆེད་དུ་དྲག་པོའི་བཀའ་རྒྱ་བཏང་འདུག་བ། ཡིན་ན་འདི་བཏང་གི་ནང་ད་ཡི་དེ་ལ་ལམ་ལྷོང་གལ་བྱུང་མི་འདུག་བ། དེ་ལྟ་བས་མདོར་བསྡུས་ག་ལ་དེའི་སྐབས་སུ་ཡུན་སུག་ཡོལ་གྱི་ངོས་ནས་ཐབས་ལམ་མང་པོ་ནང་ནས་ཐབས་ལམ་ཞེད་སྣང་ཚ་ཤོས་དེ་བདམས་རེད་བ། མཚོན་ཆ་མང་པོ་ནང་ནས་མཚོན་ཆ་མང་པོ་ཡོད་ན་ནི་རྡུལ་ཕྲན་མཚོན་ཆ་ཁོས་བདམས་རེད་བ། དེ་འདྲ་སོང་ཙང་འདི་ཏག་ཏག་ལམ་ལྷོང་མ་བྱུང་སོང་ཙང་ད་མཐའ་མ་དེ་ལ་ཁོ་རང་རྐུབ་བཀྱག་དེ་ཤོར་རེད་བ། སོང་ཙང་ད་འདི་གང་ལྟར་ཁོ་རང་ལ་འདི་ད་གྱོང་ཤུགས་ཆེ་བོ་རག་རྒྱུ་འདྲ་བོ་ཅིག་ཡ་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕར་ཕྱིན་ཁ་གསལ་འདི་ད་ལྟ་བརྙན་ཐུང་ནང་དེ་འདྲ་ཅིག་སྐད་ཆ་བཤད་ཀྱི་གནད་དོན་གལ་ཆེ་བོ་ཞིག་གི་སྐོར་ལ་ད་དེ་རིང་ཕར་ཕྱིན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཁ་གསལ་འདི་ད་ལྟ་སང་ཉིན་གནང་བཞག་དེ་འདྲའི་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་བརྙན་ཐུང་འདྲ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ་ཐུགས་རྗེ་གནང་། ལགས་སོ་ཐུགས་རྗེ་གནང་། ང་ཚོ་སང་ཉིན་གནངས་ཉིན་དུ་ག་ལེ་ག་ལེ་མཇལ་ཡོང་།